ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཨ་མདོ་བོའི་གི་བི་ལོག་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཁོ་རང་གི་གྲོགས་པོ་ལྷ་རོང་ཡིན། ཁ་ཅིག་ནི་མིའི་མི་ཚེའི་ནང་ལོགས་ལ། ང་མི་ཚེ་འདི་བྲེལ་བ་བྱས་ནས་སྐྱེལ་བསྡད་ཞུ་ད། དེ་ཆུ་ཞེ་དྲག་འཐུང་མི་དྲང་པོ་བྱས་ན། མི་ཁ་ཤས་མི་ཚེ་ཐོག་ནས་མི་ཚེ་སྐྱེལ་ལ་གྲ་སྒྲིག་བྱེད་ཀྱི་ཅིག་གྲ་སྒྲིག་བྱས་ནས་བར་མི་ཚེ་རྫོགས་འགྲོ་ཡ་འདུག་ད། You just live the life. ད་ལུང་པ་ཡོད་མ་རེད། ནང་མི་འདྲ་མ་ཡོད་མ་རེད་དེ། ཨ་ནི་སེམས་པ་སྐྱོ་ནས་བསྡད་དེ་ནས་དོགས་ཡོང་ར། ཨ་ནི་སུ་ཐུག་ནས་ནང་མི་རུ་ཚོར་ག་བ་ལེན་ནས་ཕ་ཡུལ་རུ་བསྡད་ར། ད་དེ་རིང་སབ་སི་ཀ་རའི་བར་ཚང་མ་ལ་ཧོམ་ཝོག་ནང་ནས་ཞིག་བྲིས་ཡིན་ར། ད་ང་ནི་གདོང་པ་དག་རང་རེད་ཡ། ད་ཁྱེད་ནང་ལོགས་ལ་ཆོས་པ་ཚེ་རིང་བརྩི་ག་འདུག་ང་བརྩི་ག་འདུག་ལབ་ནས་འདི་ཁྱེད། ཆོས་པ་གདེང་ཚོད་ཡོད་ད། གདེང་ཚོད་ད་ལྷ་རོང་མཉམ་པོ་ད་གདེང་ཚོད་ཞིག་ད་མེད་དོ་རེད། ལྷ་རོང་ང་ཚོ་ག་ཅིག་བེཆ་ག་ཅིག་ཁོ་རང་ད་དེ་ཨོལ་རའུན་ཌར་རོ་རེད། ཚང་མ་རོ་ཅིག་ཚང་ཡོད་རོ། ད་ལྷ་རོང་མཉམ་པོ་ཆེ་ལེན་ཇི་གང་བྱེད་ཐུབ། འོ་དོ་རེད་ག་ཨ་ནི་ཁ་ལག་ཆེན་པོ་བྱུང་སོང་། སྐད་ཆ་ད་འདི་ནང་ལ་མ་གོ་ཡ་དེ་འདྲ་སྐད་ཆ་འདི་འདྲ་བཤད་པ་ད་འདི་དེ་ནི་སྒྲ་འཇུག་བྱེད་མི་དགོས་བྱས་ར། འདི་བྱས་ཨ་ནི། तब तक के लिए सुरक्षित रहे, सावधान रहे। ཨ་མདོ་གི་ཧིན་དི་སྐད་འདི་འདྲ། And Tibet གི་བྱས། Dear passenger, your bus details from Dharamshala to Himachal Pradesh. ད་ཁོ་ཚོ་ཀོར་སན་ཡག་པོ་ཡོད་རེད་ད་རེད། Chicken ham croissant sandwich དེ་ཟང་དེ་བུ་མོ་བྱས་ད། དེ་ཁྱོད་རོགས་པ་དེ་མ་རེད། ང་ཚོ་ཁ་ཤས་ལ་བླུགས་ད། ག་འདི། དེ་སྐྲ་དུམ་གཉིས་དེ། བབ་ཐ་ལི་ཞིག་ཡིན་ན། ཡང་ཁྱོད་ཐུང་ཡ་ཐུང་ཡ་སེ་ད། ཡང་ག་རེ། One mango smoothie. འདི་རང་ཤེག་རེད། And one puff thali. ཆུ་བ་རེད་ཐུང་ཡ། एक आइस अमेरिकानो दे दो। ད་ཁ་ལོ་ས་ཚེ་ཁ་ལོ་ས་ས་ཚེ་ཡ། ཟེར་རེད། That's it? Yeah, that's it. Yeah, it is original. ཅི་རི་ཅི་གི་ང་བ། མེ་མེ་མེ། མེ་མེ། ཤ་རུ་ཤི་ང་། ང་ད་ལྟ་ས་ས་ཚེ། Yeah. Okay, I repeat the original, one mango smoothie, one puff thali and one ice americano. Yeah, thank you. Thank you. Yeah. ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཨ་མདོ་བོའི་གི་བི་ལོག་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཁོ་རང་གི་གྲོགས་པོ་ལྷ་རོང་ཡིན། ཨ་ནི་ཁོ་རང་ད་བརྙན་ཐུང་བཟོས་རྗེས་ལོ་མང་པོ་ཞིག་འགྲོ་གི་རེད། མི་མང་པོ་ཞིག་གིས་ལྟ་ནས་དེ་སབ་སི་ཀ་རའིབ་གནང་གི་མི་འདུག་དེ་ཚོ་ཁྲིམས་འགལ་རེད་ད། ཆུ་བོ་ཚེ་རིང་། བདེ་བོ་ར། བདེ་བོ་རེད། མ་མཇལ་ཡུན་རིང་། མ་མཇལ་ཡུན་རིང་། ད་རྒྱུན་རིང་པོ་ཞིག་བྱས་སོང་བ་ང་ཚོ་སོང་། དེ་ཉི་མ་དེ་བོད་པའི་གི་ལྟད་མོ་ཅོ་ཆང་ལས་དེ་འགྲོ་འགྲོ་ཆགས་ད། གནམ་གཤིས་ཡག་པོ་ཞེ་དྲག་འདུག་ཨ་ནི་ད་དེ་རིང་འདི་ལ་སྤྱིར་བཏང་ཞལ་ལག་ཡག་པོ་ཞིག་ཡོད་རེད། གོ་སོང་ར། ཀོ་རི་ཡན་དང་བོད་ཟས་དང་ཨ་ནི་འབྲུག་པའི་ཟ་མ་དང་མང་པོ་ཞེ་དྲག་འདུག་ཨ་ནི་ཞིམ་ཤོས་འདི་དེ་ཀྲོ་སན་སྐད་གྲགས་ཆེན་པོ་རེད་འདུག་ད་དེ་རིང་ང་རང་ང་ཡ་དེ་བབ་ཀྱི་ཐ་ག་ལི་ཞིག་ང་ཡིན་པ། ཨ་ནི་ཚང་མ་ལ་དེ་ལ་ལས་ལ་དྲན་པ་མ་བརྗེད་རོགས་བྱེད། ཨ་ནི། དམིགས་བསལ་ཇིམ་བོའི་དེ་ཚོ་དེ་མང་སུ་སླེབས། ཇིམ་བོའི་ལ་ག་རེ་ཟ་ཡ་ད་དེ་དེ་ལ། པྲོ་ཊིན་ཤེག་བཏོན་འདུག་དེ་ལ། པྲོ་ཊིན་ཤེག་འདོད། ཨ་ལེ་ཧ་ཆབ་མ་ཟེར་ཟེར། ཨ་ནི་ལོ་ཡན་ལོ་ཡན་ཡག་པོ་ད། དེ་ཚོ་ཡང་ཇིམ་ཐེབས་ཡིན་ལ། ཨ་ནི་ལྷ་རོང་། ག་རེ་ད་དེ་རིང་ཞོགས་པ་རང་ལྡི་ལི་འབྱོར་རོ། ད་ང་ད་ནང་ཞོགས་ཀས་རང་དེ་བཞུགས་སྒར་རྡ་རམ་ས་ལ་ནས་དེ་མར་ལྡི་ལི་ལ་འབྱོར་ཟིན། གནམ་གཤིས་ཡག་པོ་ཡག་པོ་འདུག་ད་ལྟ། བཞུགས་སྒར་རྡ་རམ་ས་ལ་རྩི་ཤིང་ག་འདྲ་འདུག་གནམ་གཤིས། གནམ་གཤིས་འདྲ་བོ་རེད་ཤག་འདྲ་བོ་འདྲ་བོ་རེད། རྡ་རམ་ས་ལ་ད་དེ་ནས་ཆར་པ་རྒྱག་དུས་འགོ་ཚུགས། ཆར་དུས་འགོ་ཚུགས་ཚར་འདུག་ཆར་དུས་འགོ་ཚུགས་འདུག་ཆར་པ་མང་མང་ལོས་བཏང་བཏང་གི་འདུག་ད་ད་ལྟ་ཏོག་ཙམ་བཏང་ཡ་འགོ་ཚུགས། ཨ་ལེ། བཞུགས་སྒར་རྡ་རམ་ས་ལ་ལ་ཆོས་པ་ཚེ་རིང་གི་གྲོགས་པོ་རྙིང་པ། རྒན་དཔལ་ལྡན་ནང་ལ་བསྡད་ཡིན་པ། ཨ་ལེ་རྒན་དཔལ་ལྡན་ནང་ལ་བསྡད་ཡིན་པས། ཨོ་ཁེ། རྒན་དཔལ་ལྡན་དེ་ཟེར་དེ་གི། ཝེ་ཁྱོད་རྒན་དཔལ་ལྡན་ལ་གི་ཊར་ཡག་པོ་ཞིག་སྤྲོད་དོ། རྒན་དཔལ་ལྡན་ལ་ཐུགས་ཆེ་གནང་ཡོད་མ་རེད། ད་ག་རེ་གི་ཊར་ཡག་པོ། ཡོད་ད། ཨ་ནི་རྒན་དཔལ་ལྡན་ལགས་ཀྱིས་དཔེ་བྱམས་པོ་ཞིག་གནང་སོང་། ད་རྡ་རམ་ས་ལ་ཟླ་བ་གཅིག་བསྡད་ཡིན་པ། ཟླ་བ་ཕྱེད་ཀ་ལས་ཀ་བྱེད་དུ་འགྲོ་ཡིན། ཕྱེད་ཀ་ཨ་ནི་ང་རང་སྒེར་གྱི་ལས་ཀ་བྱེད་ཡ། རྒན་དཔལ་ལྡན་ལགས་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གནང་ཞུ་ཡིན། རྒན་དཔལ་ལྡན་ལགས་དཔེ་ད་འཕྲོད་བསྟེན་ཐོག་ལ་ད་དཔེ་མཆོག་ཏུ་གྱུར་བ་རེད་ཤག་ཨ་ནི། དེ་རྡ་རམ་ས་ལ་གསར་ཁང་དེ་ཚོ་ཡིན་ན་རྒན་དཔལ་ལྡན་ལགས་ཀྱི་ཉིན་ཞག་ཉི་མ་གཅིག་གི་འཕྲོད་བསྟེན་གྱི་བྱེད་སྒོ་ཁག་དེ་ཚོ་ཡང་ཅིག་ག་རེ་ཟེར་བ་རེད། ཀ་བར་བྱེད་ཐུབ་ན་དཔེ་ཡག་པོ་ཡོད་ས་རེད། མི་དེ་འཕྲོད་བསྟེན་ཤོར་རེད། ད་དཔེ་གཟུགས་པོ་ཚོ་ཉི་མ་གཅིག་ལ་ཚར་གསུམ་བཀྲུས་དང་དཔེ་ཆ་པགས་པ་བུད་ཡོད་རེད། ཁོ་ཉོབ་རེད། ཨ་ལེ་ཨ་ནི་གཞན་པ་རྡ་རམ་ས་ལ་བསྡད་ཤོར་རང་ག་ད་རང་ལས་ཀ་ཚར་རེད་ད། རྡ་རམ་ས་ལ་ལས་ཀ་ཚར། ལས་ཀ་ཅིག་བྱེད་དུ་བྱོན་པ། ད་ལྟ་ང་ལས་རྡ་རམ་ས་ལ་ལ་གང་རེ་སྒེར་གྱི་ལས་ཀ་ང་ནམ་རྒྱུན་སྤྱི་བཏང་ནས་ཆོས་འཕགས་གཉིས་གཅིག་པ་ཁྲིམས་ཀྱི་ཉིན་མོ་མཐོ་སློབ་གཅིག་པ་འགྲོ་རེད། ངས་ངོ་སྤྲོད་ཞུ་བ་ཡིན་པ་ན་ང་གཉིས་2014་ལ་འདུག་སེ་ཐུག་པ་རེད། ཨ་ནི་ཁོ་རང་དང་པོ་སླེབས་དུས་ནས་བ་ར་ཏེ་ཞིག་ཉམ་ཆུང་གུ་ཡ་རབས། ཁ་གོ་ཆ་གོ་སུ། ཟེར་བ་ཟེར། ང་གཉིས་2014་ལ་ཐུག་ཆོས་འཕགས་ང་གཉིས། ཨ་ནི་མཐོ་སློབ་ལ་གྲོགས་པོ་དཔེ་ནམ་རྒྱུན་ནས་དུས་རྒྱུན་ནས་ད་བྷ་སི་ཀེ་ཊི་རྩེ་ནས་རེད། ཁ་ལག་ཟ་ནས་རེད། རྩེད་མོ་རྩེ་ནས་རེད། འཁྱམ་ནས་རེད། མཉམ་དུ་དེ་ནས་ལོ་མང་པོ་ཞིག་ཕྱིན་པ་རེད། ང་ཚོ་ཕ་གི་ལ་སློབ་གྲོགས་མང་པོ་ཡོད་རེད། ད་མཐོ་སློབ་དུས་ཚོད་ལ་ང་གཉིས་ཀྱི་སྐད་གྲགས་ཅིག་ག་རེ་བཞག་ལབ་ན། ཀར་ནཱ་ཊ་ཀ་མངའ་སྡེ་གི་ཁྲིམས་ཀྱི་མཐོ་སློབ་ཚང་མ་ནང་ཁུལ་ལ་ཕར་ཚུར་ནམ་རྒྱུན་ཀར་ནཱ་ཊ་ཀ་སི་ཊེ་ཊི་བྷ་སི་ཀེ་ཊི་བོལ་ཊོར་ན་མེན་ཊི་ཅིག་ཡོད་རེད། ད་འདི་ང་གཉིས་ལོ་ལྔ་ཆ་རྩེ་ཡག་འགྲོ། ལོ་བཞི་པ་དེར་ཐོབ་ར། ཆོས་འཕགས། ཆོས་འཕགས་ཚེ་རིང་ལ་བེ་སི་ཊི་པི་ལེ་ཡར་རྩེ་ཕུད་ཀྱི་འདི་ར། ལོ་བཞི་པ་དེ་ལ་ཆོས་འཕགས་ཆེམ་པི་ཡོན་རེད། ཧ་གོ་གི་མ་རེད། ད་རྒྱབ་ལོགས་ལ་པི་ལེ་ཡར་མེ་ཀར་འདི་སུ་ཡིན་མེད། པ་ཚང་མ་ངས་བཏང་རེད། ཨ་ནི་ཁོ་ཀོ་ལུ་ར་ཁོ་བེ་སི་ཊི་པི་ལེ་ཡར་ར་ས། འོ་དེ་འདྲ་རེད། ཆོས་འཕགས་ཀྱིས་གཟིགས་མ་མ་ཆོས་འཕགས་ཚེ་མེ་ར་ཐོན་དཔེ་ཡག་པོ་རྒྱུག་རེད། ཉི་མ་སློབ་གྲྭ་དུས་ཚོད་སྐབས་ལ། ཉི་མ་གཅིག་ཧར་ས་ཧང་གོ་ཕི་ནས་རྐང་རྗེན་མ་རྒྱུག་ནས་སླེབས་རེད། དངོས་གནས་རེད། དེ་མ་ད་རྐང་སུ་བཀོན་ནས། རྐང་སུ་བཀོན་ནས་རྒྱུག་རེད། མེ་ར་ཐོན། ཧམ་གོ་ཡ་གཅིག་ཡོད། ཧམ་གོ་ཡ་གཅིག་རྐང་སུ་བཀོན་ནས་སླེབས་རེད། འོ་འདུག་སེ་རེད། ད་རྡ་རམ་ས་ལ་ལས་ཀ་གྲུབ་སོང་། ཨ་ནི་ད་ལྟ་རྡ་རམ་ས་ལ་ང་ད་ལྟ་དེང་སང་ལས་ཀ་བྱས་གཅིག་དེ། ང་རང་སྒེར་གྱི་བོད་པའི་གི་དམངས་གཙོའི་ཐོག་ལ་ནམ་རྒྱུན་ང་ལས་ཀ་བྱེད་བསྡད་པ་ར། ད་ད་ལྟ་ང་དེབ་ཅིག་ད་ལྟ་འདི་བྱེད་ཀྱི་ཡོད། སེལཕ་པོ་མོ་ཤན་བྱས། དེབ་དེ་ནང་ལོགས་ལ་ང་ཚོ་1960་ནས་བྱས་ཨ་ནི་ད་ལྟ་བར་དུ་བོད་པའི་གི་བུ་མོ་ཚོ་ར་བུད་མེད་ཀྱི་འགོ་ཁྲིད་མོ་དེ་ཚོ་གི་པོ་རོ་ཕའི་ལིང་བྱེད་ཀྱི་ཡོད། པར་དང་ལོ་རྒྱུས་དང་བཅས་པ་ཞིག་ངོ་དེ་བྱེད་དུ་ཕྱིན་པ། དེ་སོང་ན་ཡང་ཆོས་འཕགས་ཚེ་རིང་བརྙན་ཐུང་འདི་བརྒྱུད་ནས་ཡང་ཉི་མ་ཉི་མ་སྤྱི་འཐུས་རྙིང་པ་དེ་འདྲའི་དགོངས་པ་རྫོགས་ཚར་རྒྱུ་བྱས། དེ་ནང་མི་དེ་འདྲའི་བྱས། བཀའ་བློན་ཟུར་པ་ཨ་ནི་བུད་མེད་ཨ་ནི་ཡང་དགོངས་པ་རྫོགས་ཚར་རྒྱུ་དེ་འདྲ་ཡིན་ན་ང་ལ་འབྲེལ་བ་བྱེད་རོགས་བྱས། ཨ་ནི་ཁོང་ཚོའི་ལོ་རྒྱུས་དེ་ཚོ་ང་ད་ལྟ་འདི་བྱེད་ཀྱི་ཡོད། ཕྱོགས་སྒྲིག་བྱེད་ཀྱི་ཡོད། དེ་ལས་ཀ་ལས་གཞི་ཡག་པོ་དེ། ཨོ་ཁེ། དེ་འགྲེལ་བཤད་ཡག་པོ། བོད་པའི་བུད་མེད་ནུས་སྟོབས་གོང་སྤེལ། ཨ་ནི་ད་འདི་ག་རེ་ག་རེ་ང་ཡིན་ད་ར། འདི་སི་མུ་དི་མེན་གོ། སི་མུ་དི་མེན་གོ། དེང་སང་ཧེལ་ཐི་ཤུ་འདི་ཆི་གི་ཟེར་རེད། ཅོ་ཏོས་ཧེལ་ཐི་འགྲོ་ཆ། ད་གཙོ་བོ་འཕྲོད་བསྟེན་རེད་འདུག་ད། དངོས་གནས་ཁོ་རང་། ལུས་པོའི་གི་འཕྲོད་བསྟེན་དང་སེམས་ཀྱི་ཞི་བདེ་དེ་རེད་ཤག་དེ་གཉིས་མེད་ན་ཚར་ཚར་ད་ལས་ཀ་ག་རེ་ཡིན་ན། ཨོ་ཁེ། རེད་མ་རེད། རེད་ད་རེད་ད་རེད། ཨ་ནི་ཆོས་འཕགས་ཚེ་རིང་ད། ད་ཉི་མ་ནི་སིང་གལ་དེ་བྱས་ལོ་མང་པོ་འགྲོ་གི་རེད་བ། ང་ཚོ་གཅིག་པ་ར་ད་ཀེ་ཊི་གོ་རི། ད་ད་དེ་འདྲའི་སིང་གལ་རེད་ག་འདྲ་རེད། ད་ལེ། ཨ་ཡ་ད་ཆོས་འཕགས་ཚེ་རིང་སིང་གལ་རེད་འདུག་མ་རེད་འདུག་ཁྱེད་ནང་ལ་སྐྱོར་རོགས་བྱས་ས། ད་བྱེད་སྟངས་ལ་ཁོ་རང་མི་ཉམ་ཆུང་ཆུང་ར་བུ་མོ་ལ་ཁ་སང་དཔེ་ཁག་པོ་རེད་ད། ད་བུ་མོ་ཚོ་ཁོ་ཚོ་ཁ་སང་རོགས་བྱས་ལ། ད་རེད་ད་ང་ཚོ་མཐོ་སློབ་ནང་ལོགས་ལ། ད་ང་ཚོ་ལ་ཆང་ས་རེ་རྒྱག་ཡ་མེད་ནས་སྐད་ཆ་རེ་དྲིས་ཀྱི་ཡོད་ན་ངས་ལབ་ཡ། ཆོས་འཕགས་ཚེ་རིང་དང་ངའི་གྲོགས་པོ་ཤར་ཆུང་ཁོ་གཉིས་ཆང་ས་མ་རྒྱག་ན་ང་རྒྱག་གི་མེད་ལབ་ཡ། Thank you. ཨ་ནི་ཆོས་འཕགས་ད། ད་ལོ་འཆར་གཞི་ག་རེ་ཡོད། ད་ལོ་འཆར་གཞི་མི་སེ་འགྲོ་མེད་ད། ད་ཁྱོད། ད་ལག་ཐོག་འགྲོ་རྒྱག་དེ་ཡོད་དེ། ད་ཁྱོད། ཐའི་ལེན་འགྲོ་སོང་། ཐའེ་ཝན་འགྲོ་སོང་། ཨ་ནི་ནེ་པཱལ་འགྲོ་སོང་། ནེ་པཱལ་འགྲོ་སོང་། ནེ་པཱལ་འགྲོ་ར། ཁོ་དེ་ཚེ་ལོ་རྒྱ། ད་སྤྱིར་བཏང་Life in Exile ལས་དེ་ག་འདྲ་འདུག་ད། བཙན་བྱོལ་ནང་གི་མི་ཚེ་དེ། ར་ནང་སང་གཅིག་ནང་མི་ཡོད་མ་རེད་ད། འདི་འགྲོ་རོགས་ད་ག་རེ། ས་མཐའི་འཁྱམ་པོ། ས་མཐའི་འཁྱམ་པོ་ལ་ནས་ད་འབྲོག་པ་འགྲོ་རོགས་ད། རེད་ད། སྤྱིར་བཏང་འོ་དེ་དེ་ཁ་ལོ་རེད། དུམ་བདེ་བོ་རེད་འདུག་ར། ནང་མི་དང་སྤུན་ཀྱག་དེ་འདྲ་མང་པོ་མེད་ན། ཨ་ཅག་དེ་འགྲོ་གི་ཡོད། ཨ་ཁུ་དེ་འགྲོ་གི་ཡོད་ལབ་དགོས་མིན་ད། ད་ཡོད་ཉིད་དུ་ཡོད་ན་ཨ་འདྲ་རེད་ཤག་ད་མ་གཞི་ནས་བཙན་བྱོལ་ནང་སླེབས་སོང་ན། མི་ཚེ་ག་འདྲ་ཞིག་སྐྱེལ་གྱི་ཡོད་ན། དཔེར་ན། ཁྱོད་རང་སྤུན་ཀྱག་ཡོད་ན་ཡོད་པའི་གི། ཡང་ཅིག་ ཡག་ག་ཆོག་ཆོག་ཆོག་འདི་ལྟ་ཡ་བྱས་མེད་ན་ཡང་མེད་ན་ཡང་ཅིག་འདི་གི་ཡང་མེད་པའི་གི་བཟང་ངན་ཕྱོགས་ལྟ་ཡ་ཆོག་ར། ད་ད་ལྟ་ཁྱོད་དགའ་བོ་མེད་ཁེར་རྐྱང་ཡིན་ལབ་ད་ཡང་ཁེར་རྐྱང་ཡིན་པའི་གི་ཡང་མི་ཚེ་ལྟ་སྟངས་བྱོས་ར་ད། བསམ་བློ་བཟང་ཕྱོགས་ཨོབ་ཊི་མི་སི་ཊིག་ཡང་ཡོད་ན་ཡང་ཡོད་པའི་གི་ཡང་འདི་འདྲ་རེད་ད། ད་ག་རུ་རང་ག་རེ་ད་ག་རེ་ཆང་ས་རེད། ད་ཅི་ད་ཆང་ས་ལས་དེ་སྤྱི་ཚོགས་ཀྱི་རང་འགྲོ་ཞིག་རེད་ད་ཡང་ཡིན་གཅིག་མིན་གཅིག་རྒྱག་དགོས་ད་ཡོད་མ་རེད། ད་དེ་ད་ཨ་མ་ལགས་ཀྱི་ཆོག་མཆན་དགོས་དེ་ཡ། ཡ་ད་དེ་རིང་དེ་ད་ཁ་རོང་ལ་འདི་འགྲོ་རེད་ད་ད། ཞུ་འདྲི་མི་འདོད་ཤར་དང་ཤོད་ལ། མང་གཙོའི་ནང་ལོགས་ལ་བུད་མེད་ཀྱི་འགོ་ཁྲིད། ཧ་ལས་ལས་ཁེ། ཨ་ལས་ཁོང་ཚང་ཆོས་འདི་གི་འགོ་ཁྲིད་ཆུང་ཆུང་བྱས། ང་ཚོ་1960་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མང་གཙོ་འགོ་ཚུགས་ར། ཨ་ནི་བོད་པའི་གི་བུད་མེད་ད་སྤྱི་འཐུས་ཡིན་ནའི་རེད་བཀའ་བློན་ཟུར་པ་ཡིན་ནའི་རེད་ཁྲིམས་ཞིབ་ཁང་ད་མང་གཙོ་ཀ་བ་གསུམ་ཨ་དམིགས་བསལ་གྱི་རང་དབང་ཅན་གྱི་སྡེ་ཚན་ཡོད་ར་ད། གཞུང་ཞབས་འདེམས་བསྐོ་ལྷན་ཁང་དང་། Public Service Commission དེ་འདྲ་དེ་ཚོ་དང་ཨ་ནི་གཞན་པ་ཨོ་ཌིཊ་རྩིས་ཞིབ་དེ་འདྲ་དང་། ཨ་ནི་འོས་བསྡུ་དེ་ཚོའི་ནང་ལོགས་ལ་བུད་མེད་ཀྱི་འགོ་ཁྲིད་སུ་སུ་བྱུང་འདུག་ལྟ་ཡ་ལས་ཆོག་ད་60་ལི་དང་ཚུན་ནས་ཁོ་ར་ཡོད་མ་རེད། ཕྱིས་སུ་རྒྱལ་བ་རིན་པོ་ཆེ་ང་ཚོ་རི་ཛབ་བུད་མེད་ལ་རི་ཛབ་སིཊ་བཟོས་ས། འོ་དེ་ནས་བྱས་ཨ་ནི་བུད་མེད་ཀྱི་འགོ་ཁྲིད་ལས་འགོ་ཚུགས་ད། ཨ་ནི་སྤྱིར་བཏང་ནི་མ་གཞི་ནས་འཛམ་གླིང་ནང་ལོགས་ལ་བུད་མེད་ཀྱི་འགོ་ཁྲིད་ཟེར་དེ་ཡོད་ན། ཨ་ནི་འཛམ་གླིང་ནང་ལ་ཞི་བདེ་ཡོང་ཡ་གི་ད་ཅིག་རེ་བ་དེ་ཡག་ག་ཡོད་རེད་ལབ་པ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ནམ་རྒྱུན་གནང་གི་ཡོད་རེད་ད། ད་འོ་དེ་ཉིན་དང་པོ་བུད་མེད་ཀྱི་འགོ་ཁྲིད་ག་ཚོད་བྱུང་འདུག་ལབ་ནས་འདི་ཆུང་འདྲི་བྱེད་དགོས་བསམ་ས། བཀའ་བློན་ནང་ལོགས་ཡིན་ནའི་རེད་སྤྱི་འཐུས་ཟུར་པ་ཡིན་ནའི་རེད་ཁྲིམས་ཞིབ་ཁང་ནང་ལོགས་ཡིན་ནའི་རེད་འདུག་སྤྱིར་བཏང་ད་ད་ལྟ་རང་ག་ཅིག་མང་གཙོ་རང་ཚོ་ག་ཅིག་མང་གཙོ་ཚོགས་པ་རུ་བྱེད་དོ། མང་གཙོ་དང་བགྲོ་གླེང་ཡོང་རུ་ཁག་མང་གཙོ་དང་བགྲོ་གླེང་རུ་ཁག་བྱེད་དོ། དེ་གར་ད་ལྟ་ཉེ་ཆར་རྡ་རམ་ས་ལ་ལ་ག་རེ་བྱས་རེད་དེ་ད་ག་རང་རེད། ད་ལྟ་དེ་མ་རེད། ད་ལྟ་དེ་ད་ང་རང་སྒེར་གྱི་ལས་ཨ་ར། ཨ་ནི་རང་དེ་ལ་ཅིག་དེ་ག་རེ་གཞུང་ཞབས་ཀྱི་ལས་ཀ་རུ་བྱེད་རོགས་འདུག་དེ་ག་རེ། དེ་གི། ད་ལྟ་རྡ་རམ་ས་ལ་ཟླ་བ་ཕྱེད་ཀ་ད་དེ་ག་རེ་ཝོག་ཤོབ་འགྲོ་རེད། མ་དེ་ད་ང་ད་ལྟ་ལས་ཀ་གསར་པ་བྱེད་ཨ། འདི་གི་སྦྱོང་བརྡར། ཁ་སང་དོ་ལ་གོ་ཡ་ཕྱིན་ན་རང་གཞུང་ཞབས་ལས་ཀ་བྱེད་འགོ་ཚུགས་ཚར། མ་རེད་མ་རེད་གཞུང་ཞབས་མ་རེད། གཞུང་ཞབས་བྱས་ཏེ་དམིགས་ཡུལ་དེ་ད་འདོད་ཡོད། ད་ལྟ་ང་ད་ལྟ་ལས་ཀ་གསར་པ་བྱེད་ཡོད་རེད། འོ་འདི་གི་སྦྱོང་བརྡར་ད་ལས་ཀ་གསར་པ་དེ་ཡང་ད་ལྟ་མ་ལབ་རོགས་ཨ་ཡ། སྦྱོང་བརྡར་རང་རེད། སྤྱིར་བཏང་གཞུང་ཞབས་བྱེད་མཁན་དེ་ཚོ་དཔེ་ཡག་པོ་འདུག་བསམ་གི་འདུག་གཞུང་ཞབས་ཡིན། ཁྱོད་ཉི་མ་བུ་དེ་ཚོ་ཡག་པོ་ཡོད་ཨ་ཡ། གཞུང་ཞབས་པ་བྱེད་ན་དཔེ་ཡག་པོ་ཡོད་ས་རེད་ད། འོ་ན་ནས་སྣེ་ལེན་ཁང་དོ་ལ་ད་ལྟ་དེ་རི་སེབ་ཤན་དོ་ལ་དེ་ཆོལ་ཁ་གསུམ་ཆ་སྐད་ཤེས་མཁན་ན་དཔེ་ཡག་པོ་ཡོད་ས་རེད། ང་ཚོ་ཉི་མ། འོ་དེ་གི་ཉི་མ་སྣེ་ལེན་ཁང་དོ་ལ་ཆོལ་ཁ་གསུམ་ཆ་སྐད་ཤེས་མཁན་མ་ཡོང་ར་ཨ་ནི་ང་ཚོའི་མིང་དུ་བརྗེ་པོ་རྒྱག་ར་ཡ། ལྷ་སྲུང་ལྷ་སྲུང་ད་ལྷ་རོང་ལྟར། ཉི་མ་ངས་ཁོང་སྲིད་སྐྱོང་ལ་ཞུས་ཡིན་པ། ད་བོད་གཞུང་དཔེ་བཀའ་དྲིན་ཆེན་པོ་ཡིན། སློབ་གྲྭ་འགྲོ་ཡ་དང་ཨ་ནི་ཅིག་དེ་སོ་སོ་ཀུན་གྱི་བཅས་ཚང་མ་ཡིན་འདི་ག་ལ་མི་ངན་ས་ར་སི་ལེན་པ། སྲིད་སྐྱོང་ཞེ་མོ་འོ་ཞེས་བསྡད་བྱུང་། རང་ཚོ་ག་ཅིག་ད་ལྟ་ཅིག་ཁ་ལོ་རེད། མང་གཙོ་ག་ཅིག་ལས་འགུལ་དེ་ག་ཅིག་ཨེམ་གཙོ་བོ་དེ་ག་རེད། ད་སྤྱིར་བཏང་རང་དེ་སྔོན་ལ་ང་ཡང་མི་དྲ་རྒྱ་ལ་མང་པོ་ད་མཐོང་སོང་དེ་ཤེས་བསྡད་འདུག་རོ། ཨ་ནི་མདོར་བསྡུས་རོ་ཅིག་རང་ཚོ་དམིགས་ཡུལ་གཙོ་བོ་དེ་ག་རེད། ང་ཚོ་ད་ལྟ་ཚོགས་པ་ཅིག་ཡོད་མ་རེད། ད་ལྟ་ང་ཚོ་མང་གཙོ་དང་བགྲོ་གླེང་ནང་ནས་ཌི་མོ་ཀི་རེ་སི་ཌི་བེཊ་ལས་ཊིམ་ཅིག་ཡོད་རེད། དེ་ཊིམ་དེ་ག་རེད། ཅིག་ས་ཆ་ག་ ས་ཆ་ག་བ་ག་ས་ནས་ཊིམ་དེ་ག་འདྲ་ཆགས་ཡོད་ན་ཉི་མ་ང་ཚོ་5:50་5དང་50་ལས་གཞུང་གི་ཚོགས་འདུ་ཚོགས་ཡུཐ་ཀྱི་དེ་འདྲ་ཉི་མ་བཀའ་ཤག་སྔོན་ཁོང་སྲིད་སྐྱོང་བློ་སེང་ནས་ཡིན་པའི་སྐབས་ལ། འདི་དུས་སྐབས་ལ་ང་ཚོ་འདི་ནང་ལོགས་ལ་ཚོགས་འདུའི་ནང་ལོགས་ལ་ད་ནམ་རྒྱུན་ང་ཧ་གོ་ཡ་ང་ཚོ་ནམ་རྒྱུན་ཟབ་སྦྱོང་དང་ང་ཚོགས་འདུ་མང་པོ་འགྲོ་གི་ད། འདི་ནང་ལོགས་ནས་འདི་གཞོན་སྐྱེས་ཚོགས་འདུ་ད་བཀའ་ཤག་གི་གོ་སྒྲིག་བྱེད་རྒྱུ་ད་ཆེ་ཤོས་ཅིག་ཡིན་དུས་ཙམ་པ་ལ་འདི་ནང་ལོགས་ལ་ཐིམ་ཅིག་ག་རེ་ལབ་ན། བོད་མིའི་སྒྲིག་འཛུགས་ལས་བྱེད་དང་བོད་གཞུང་ལས་དེ་སྲ་བརྟན་ག་འདྲས་བྱེད་དགོས་ལས་བྱེད། ག་འདྲས་སྲ་བརྟན་བྱེད་དགོས་ལས། འོ་འདི་གི་བརྗོད་གཞི་གཅིག་འགོ་འདི་ཆགས་བསྡད་ཡོད། འདི་ནང་ལ་ང་ཚོ་གཞོན་སྐྱེས་དེ་ཚོ་འོ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ག་འདྲས་ཆགས་དགོས་ན་ང་ཚོ་ད་དྲི་བ་དྲིས་ལན་བྱས་ཕར་ཚུར་གོ་བསྡུར་བགྲོ་གླེང་འདི་ནས་བྱེད་ཡོང་སྐབས་ལ་ང་ཚོ་བོད་གཞུང་གི་འགྲོ་སྟངས་བརྗོད་ར། འོ་འདི་ད་དཔེ་གལ་ཆེན་པོ་མཐོང་བ་དང་དམིགས་བསལ་གྱི་སྒྲོམ་གཞི་དམིགས་བསལ་གྱི་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དང་དེ་འདྲ་གང་ལ་མི་འདྲ། ཨ་ནི་ང་ཚོ་འོ་དེ་གི་སར་ཝེ་བྱས་ད། དམིགས་བསལ་ད་དེ་འདྲ་ང་ཚོ་བོད་པ་མི་འབོར་མང་པོ་ཅིག་ཕྱི་རྒྱལ་ལ་འགྲོ་བྱེད་ཀྱི་ད། ཕྱི་ཚང་མ་ལ་ད་ཇོ་མོ་མ་འོངས་པ་ལ་ཕྱི་རྒྱལ་འགྲོ་མི་མང་མང་འགྲོ་དུས་ཚང་མ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དང་མང་གཙོ་གི་ནང་ལོགས་ལ་འགྱུར་བ་དེ་ད་དུས་ཚོད་ལ་དཔག་པའི་འགྱུར་བ་བཏང་གི་བཏང་གི་ཆེ་བ་ར། འོ་དེ་འདྲའི་ཐོག་ནས་ང་ཚོ་མི་མང་ལ་འོ་དམངས་གཙོ་ང་ཚོ་ང་རང་ཚོ་ད་ལྟ་སིས་ཊམ་ག་རེ་ཡིན་པ་དེ་མ་གོ་རྟོགས་སྤེལ་ཡ་བྱས། གཉིས་པ་དེ་མི་མང་གི་བསམ་བློ་བྱོས་ར། འདི་ང་ཚོ་ཞིབ་འཇུག་བྱེད་འོར་མི་མང་སར་ཝེ་འདི་བྱེད་ཞིག་དང་། དེ་ཞིབ་འཇུག་བྱེད་ཨ་འདི་སྙན་ཐོ་ནང་བཏོན། ཨ་འདི་ང་ཚོ་ད་དམངས་གཙོ་ནང་ཁྲིམས་བཟོ་མཁན་དང་བཀའ་ཤག་དང་ཚང་མ་ལ་ཡར་ཕུལ། ད་འོ་དེ་གི་མི་མང་དང་གཞུང་གཉིས་བར་ལ་ཟམ་པ་རོ་ཅིག་བྱས་བྱས་དམིགས་བསལ་གྱི་ གཞུང་གི་ད་ངོ་སྤྲོད་དེ་མི་མང་ལ་མར་ངོ་སྤྲོད་བྱས་རེད། གོ་རྟོགས་སྤེལ་རེད། ད་འོ་དེ་ང་ཚོ་འདི་ལས་ཀ་བྱེད་བསྡད་ཡོད་རེད། ང་ཚོ་འདི་ཞིབ་འཇུག་བྱས་རེད། དམིགས་བསལ་ང་ཚོ་ཀར་ཊུན་འདི་འདྲ་ཀར་ཊུན་འདི་འདྲ་བྲིས་ནས་ཡང་ཨ་ནི་ཡང་ཅིག་བོད་པའི་གནས་སྟངས་ད་འདི་ང་ཚོ་ཊོ་པིག་མང་པོ་ཀ་བར་བྱས་ཡོད་རེད། འདི་ངས་ལ། ད་ལྟ་ཀར་ཊུན་བརྒྱུད་རེད། ད་ལྟ་བརྙན་ཐུང་བརྒྱུད་རེད། བོད་རིགས་ ལ་ཆུང་ཆུང་བཟོས་བྱས་ད་ང་ཚོ་བྱས་པ་རེད། ཨིན་ཕོ་གྷ་ར་ཕིག་བི་ཌི་ཡོ་འདི་འདྲ་ཡང་བཟོས་བྱས་པ་རེད། དཔེར་ན་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ག་རེ་རེད། སྤྱི་འཐུས་ག་ཚོད་ཡོད་ལབ་རེད་དང་། ཨ་ནི་ང་ཚོ་ཁྲིམས་ལ་གཏུགས་ན་ཁྲིམས་ལ་ག་འདྲ་གཏུགས་རེད་ལབ་རེད་དང་། ཨ་ནི་ ཨ་ལས་འདི་ད་ལྟ་འདིའི་འོག་ལ་འགྲོ་བ་མ་རེད། ད་ལྟ་བོད་གཞུང་གི་ད་ལྟ་ཁྲིམས་ཁང་གི་འོག་ལ་ཡང་འདྲ་འདྲ་ཞིག་བཟོ་གི་འདུག་ཡོད་མ་རེད། དེ་ང་ཚོ་ཨིན་ཌི་པེན་ཌེན་ཊི་རེད། ང་ཚང་མ་འདི་རེད། དང་བླངས་རེད། ང་ཚང་མ་དང་བླངས་རེད། ད་རྒྱ་གར་ལ་ཁྲིམས་ཡིན་ང་དང་ཐེང་ཀིའུ། ཕྱི་ལོགས་ལ་མི་ཡོད་རོགས་ད་ང་ཚོ་ད་ ཕྱི་ལོགས་ལ་ང་ཚོ་ཚང་མ་གཞོན་སྐྱེས། ཨོ་སི་ལན་ཌན་ཡོད་རེད། ཁ་ཤས་འཇར་མ་ནི་ལ་ཡོད་རེད། པི་HDི་བྱེད་དེ་ཡིན་མི་འདུག་འོ་དེ་གི་བརྒྱུད་ལམ་འདི་བརྒྱུད་ནས་ཆོས་པ་ཚེ་རིང་གི་སབ་སི་ཀ་རའིབ་དེ་ཚོ་བརྒྱུད་ནས་ང་རང་ཚོ་གཞུང་དེ་ཚོ་སྒང་ལ་བལྟས་ཅིག་ཧ་གོ་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ག་ཅི་ལབ་ན། After all དམངས་གཙོ་ལབ་དེ་མི་མང་གི་རེད་བ། དམངས་གཙོ་ལབ་དེ་སྲིད་སྐྱོང་ལ་དར་ཡོད་མ་རེད། སྤྱི་འཐུས་ལ་དར་ཡོད་མ་རེད། ཁྲིམས་ཞིབ་པ་ལ་དར་ཡོད་མ་རེད། མི་མང་ལ་དར་ཡོང་དུས་ཚང་མ་ལ་མི་མང་གིས་སོ་སོའི་དམངས་གཙོ་སྒང་ལ་ད་ང་ཚོའི་དམངས་གཙོ་དེ་རྒྱལ་བ་རིན་པོ་ཆེ་མ་གསོལ་རས་བསྩལ་རྒྱུ་རེད་མ་གཏོགས་ཁྲག་དང་སྲོག་དང་དེ་འགྲོ་སོང་གནང་ཡ་རག་རྒྱུ་རེད་མ་རེད་བ། སོ་ཕྱི་རྒྱལ་ལ་བསྡད་མཁན་ཡིན་ནའི་རེད། རྒྱ་གར་ལ་སྐྱེས་མཁན་ཡིན་ནའི་སུ་ཡིན་ནའི་ང་ཚོ་བོད་པའི་གི་བོད་མི་སྒྲིག་འཛུགས་སྒང་ལ་ང་ཅིག་སྤྲད་ཐུབ་པ་ཡིན་པ་ན་ཨ་ནི་ཡར་རྒྱས་ག་རེ་བཏང་ཧ་གོ་ར། ཡར་རྒྱས་བཏང་བ་ཡིན་པ་ན་ཚང་མར་ཕན་ཐོགས་འགྲོ་ར། དེ་ཅིག་ཞུ་ཡ་ཡིན། ད་ཆོས་པ་ཚོ་ནམ་རྒྱུན་གྱི་བཀའ་དྲིན་དང་མ་འདྲ་དེ་རིང་ཡང་ཨ་འདྲས་རུ་ལབ་ར་ཡ། ལོགས་ཀ་རུ། ལོགས་ཀ་རུ་ལབ་ནས་ད་འདི་རོ་ད་དེ་ནས་དམིགས་བསལ་གྱི་ང་ཚོ་ནམ་རྒྱུན་ལབ་ཡོད། ད་རིན་པོ་ཆེ་ཐུག་དུས་ཡང་རིན་པོ་ཆེ་རྩ་ནས་ཆོས་ བླ་མ་ཡོད་དུས་ཆོས་ཞུ། བླ་མ་ཡོད་དུས་བླ་མ་རྩ་ནས་ཆོས་མ་ཞུས་ན་ཆོས་མ་ཞུས་ན་ཏག་ཏག་བསྡད་ཀྱི་མི་འདུག Exclusive content. ང་ཚོ་ད་ལྟ་བ་དེ་Democracy Debate ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དང་ཚང་མ་དེ་ནས་ཡོད་རེད། ང་ཚོ་དེ་ནང་ལ་སྔོན་མ་ད་ལྟ་ང་ཚོ་ད་ལྟ་USAIDཨ་རིའི་གཞུང་གི་དངུལ་ཆེ་ས། དཔེར་ན་སྔོན་མ་ང་ཚོ་འདི་ང་ལ་ང་ཚོ་ད་ལྟ་ཨོན་ལན་ལ་ང་ཚོ་ད་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་སུ་ཡིན་ནའི་འདྲ། མི་སུ་ཡིན་ནའི་འདྲ། ད་ཅིག་ཚང་མ་སྐད་བཏང་གོ། སྤྱི་འཐུས་དང་དཔེ་མང་སྐད་བཏང་། སྔོན་མ་ང་ཚོ་འོ་དེ་ག་གྲོས་བསྡུར་བྱེད་བྱེད་ཡོད། རྗེས་ལ་ཏག་ཏག་འདི་བྱས་ཙང་ང་ཚོ་ད་བོད་གཞུང་foreign aid ལ་ག་ཚོད་ཞིག་བསྟན་གྱི་འདུག་ང་ཚོ་ཧ་གོ་བོད་གཞུང་གི་བ་ཇེཊ་ཚང་མ་ནང་ལོགས་ནས་ང་ཚོ་གྲི་བུ་པེ་ཤ་སྤྲད་ཡ་དེ་དྲན་གོ། ག་ཚོད་སྤྲད་ཡོད་འགྲོ་དང་ང་ཚོ་ཀོན་ཊི་བིའུ་ཤན་ཞིག་སྤྲད་ཡོད་ལོས་ཡ་ང་ཚོ། ཕྱི་ལོགས་ནས་ལས་ཀ་ཡོད་ན་ང་ཚོ་བཙན་བྱོལ་ནས་ལས་ ཀ་ད་བཙན་བྱོལ་ཚང་མ་ནང་ལོགས་ནས་ང་ཚོ་བསྡོམས་ན་དཔེར་ན་བོད་གཞུང་གི་བ་ཇེཊ་སྒོར་མོ་100རོ་ཡིན་ན། ཚང་མ་བསྡོམས་ན་ལས་ཀ་ཡོད། སྒོར་མོ་100རོ་ཡིན་ན་ད་ང་ཚོ་ང་རང་ཚོ་བོད་པ་གི་པེ་ཤ་ཀོན་ཊི་བིའུ་ཤན་ག་ཚོད་སྤྲད་ཡོད་འགྲོ། སྒོར་མོ་100ནི། བྱས་ཙང་50སྤྲད་ཀྱི་ཡོད་ན་ཡོད་མ་རེད། 50ཡོད་མ་རེད། 50ཡང་ཡོད་མ་རེད། 50ད་ག་ག་བརྒྱ་ཆ་10རེད། 10ཡང་ཡོད་མ་རེད། བརྒྱད་དགུ་མ་གཏོགས་ཡོད་མ་རེད། ད་དངོས་གནས་བ་ར། བརྒྱ་ཆ་90དེ་ག་ནས་རག་པ་རེད། བརྒྱ་ཆ་90ཆ་ཚང་ཅིག་ཕྱི་རྒྱལ་རོགས་ཚོགས་སྒང་ལ་བརྟེན་བསྡད་ཡོད་རེད། ད་འོ་དེ་སྔོན་མ་ང་ཚོ་འོ་དེ་ཌིས་ཀ་ཤན་དེ་འདྲ་མང་པོ་འགྲོ་བ་རེད། བྱས་ཙང་བུ་ལོན་སྦུག་གི་ལས་དེ་ག་འདྲའི་ག་ཚོད་གལ་ཆེན་པོ་ཡིན་མིན་དང་། འོ་དེ་གི་ད་ང་ཚོ་གཞུང་བོད་གཞུང་ད་ནི་ཁྲག་ཅིག་བསྐྱོན་ན་ཞིག་ད་བོད་གཞུང་ལ་འདི་དགོས་འདུག་འདི་དགོས་འདུག་འདི་དགོས་འདུག་ལབ་པ་རེད་ད། ད་སྔོན་མ་ནང་བཞིན་མ་རེད། ད་ལོ་60ལྷག་འགྲོ་ས་རེད། བཙན་བྱོལ་ནང་ལོགས་ལ་ཚང་མ་སོ་སོ་རང་ཁ་རང་གསོ་བྱེད་བསྡད་ཡོད་རེད། ཕྱི་རྒྱལ་ཁག་ནང་དུ་མི་མང་པོ་ཡོད་རེད། སོ་ང་ཚོ་བོད་མིའི་སྒྲིག་འཛུགས་འདི་ཚང་མ་སོང་ཙང་བོད་གཞུང་འདི་ད་ལོ་རྒྱུས་ལྡན་པའི་གི་ད་གཞུང་རེད་ད། གཉའ་ཁྲི་བཙན་པོ་ནས་བྱས་མར་འཐེན་ནས་ད་འདི་ནས་མར་ས་སྐྱ་དང་ཕག་གྲུ་དང་རིན་སྤུངས་པ་ད་ད་ལྟ་དགའ་ལྡན་ཕོ་བྲང་2011ལ་ཆགས། ད་ང་ཚོ་དམངས་གཙོ་ད་ལྟ་ཞིག་གཞུང་འདི་ཆགས་བསྡད་ཡོད་ར། འོ་འདི་ད་ང་ཚོ་ཚང་མ་ཡིན་དུས་ཚང་མ་ལ་གྲི་བུ་དེ་ཚོ་པེ་ཤ་སྤྲད་ཡ་རོ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་གཞུང་ཞབས་མི་རུ་སེ་ར་བྱས་ཤག་ག་གོ་ཞིག་མ་ར། ད་སྒོར་མོ་250སྤྲད་རེད་ནང་དེ་ཤག་250ད་དོ་ལ་ཕོ་གསར་མོ་གསར་རེད་ན་བི་ཡར་གང་ཅིག་འཐུང་རྐྱེན་འཛུགས་ཡོད་ཡ། འོ་དེ་ཡང་དངོས་གནས་བ་ར་ཡང་དེ་བསམ་བློ་བཏང་ཡ་རེད་དོ་ཡ། སོ་སོ་དེ་ག་ལ་སློབ་སྦྱོང་རེ་བྱས་དེ་སླེབས་ཡོད་ན། ཡ་ལགས་སོ། ཨོ་ཁེ། ད་ཤེས་ལ་ཉོ་ན་མོ་ཆ་དེ་རིང་ཁ་ལག་ད་ཞོར་ལ་ཡང་ཁོ་རང་མཉམ་པོ་ད། ཁོ་རང་ཞོགས་ཇ་མཆོད་ཉིན་གུང་ཁ་ལག་ཟ་རྒྱུ་རེད་ཟེར་རོ། ཞོགས་ཇ་ད་དེ་ཨ་ནི་ཊི་བེཊ་ཀི་ཆིན་ལ་ཐ་ལི་ཅིག་ང་ཟེར་རོ། བབ་ཏུ། འདི་ག་རེ་མ་མོ། ཆུ་པ་འདི་ག་རེ། ཨེ་མ་ད་སི། ཨེ་མ་ད་སི། འདི་ལ། འདི་མཆོད་མེ་འདུག་རོ། ཁྲི་མོ་འདུག་རོ། ཁྲི་མོ། མོག་མོག་ཨེ་འདུག་ཙི་ལ་ཆོ་རིན་པོ། འདི་རྡ་རམ་ས་ལ་བསྡད་ན་ལང་ཤ་རག་མི་འདུག་ཨ་ལས་རེད་འདུག་ཁྱོད་ལང་ཤ་ཏེས་དྲན་ཟེར་ཡ། ཨ་ལས། ད་ཀུན་སྤྱོད་སུ་སྒྲུབ་ཤུགས་མ་ར་དེ་སོང་ཙང་ཨ་ནི། དང་པོ་སུ་སྒྲུབ་ནི་ང་རང་རང་ཡིན། ཨོ་སེ། ཡོ་ཆུ་བ་ཏུ་ཏེས་སུ་མོ་ཅི་ཏ། ཨོ་ཁེ། ཇུ་སི་ཇུ། ཨ་ད་རེད་ད་ང་ཚོ་ཀོ་ལེཇ་ནང་ལོགས་ནས་མེ་མོ་རི་མང་ཤོས་ག་དྲན་འདུག་ད། ད་ང་མ་ཡིན་གྱི་ད་ང་ད་དྲན་གྱི་ཡོད་ར་གི། རང་དྲན་གྱི་མི་འདུག་གས་ཉུང་ཤོས་རེད། ད་ཆོས་པ་ཚེ་རིང་། ཆོས་པ་ཚེ་རིང་ མཐོ་སློབ་བར་དུ་སྦག་སྦག་རྒྱབ་ལོགས་ལ་ཞོན་ཉིན་ང་མ་གི་སྐྱོན་གི་མ་རེད་པ། སུ་དྲན་འདུག་སུ་དྲན་འདུག་འདི་དྲན་འདུག་ཀྲི་སི་ཊིན་དྲན་འདུག་ཀེ་ཐི་རིན། ཀེ་ཐི་རིན་རེད་ཀེ་ཐི་རིན། མ་ཏ་ཏ། ཨབ་དུལ་ར་ཛག་གི་ཤུ་ཆེ་འདུག་ད་ནི་སང་ཁོ་རང་ཕ་ཡུལ་ལ། ཡ་ཨབ་དུལ་ར་ཛག་ང་ཚོ་མཐོ་སློབ་ལ་མི་རིགས་གཞན་པ་མང་པོ་ཡོད་རེད་ཡ། རྒྱལ་ཁབ་གཞན་པ་ནས། འོ་དེ་ནང་ལ་གཅིག་དེ་སྤུ་གུ་ཅིག་ཨབ་དུལ་ར་ཛག་ལབ་མཁན་ཅིག་སྤུ་གུ་དཔེ་ཉམ་ཆུང་བྱས་ཏན་ཛ་ནི་ཡ་ནས་ཁོ་འཇོན་པོ་རེད་ར། ང་དང་ཤོས་ཐུག་དུས་ཙམ་པ་ལ། ང་ནི་ཏེ་ཞིག་ཞབས་འདྲེན་ཞིག་ག་ཞུ་རག་གས། འཇོན་པོ་ཚོས་ཀྱང་ཤུ་ལུ་ཀོ་ལེ་དང་ཤོས་སླེབས་ད། ཨ་ནི་ཁོ་ང་ཚོ་བེ་ཆི་པར་ད། ཨ་ནི། ངས་What's your name? དུ་ལན་པ། ཁོ་གིས་Call me Zack དུ་ལབ་ཟེར་ར་ཡ། ད་ཡིན་རྒྱུ་ཡིན་རྒྱུ་ཁོ་གིས་Call me Zack ལབ་ཡོད་ཟེར་ར། Oh, your name is Call me Zack. མིང་Call me Zack རེད་ཟེར་བས་ཅང་། སྐྱིད་བྱུང་ཟེར། ད་དེང་སང་ང་ཚོ་མཐོ་སློབ་ནང་ལོགས་ལ་མི་འདུག་ཕོ་རེན་སྤུ་གུ་ཆེ་མི་འདུག་བོད་པ་རྐང་ཆེ་མི་འདུག་ཉི་མ་ང་ཚོ་མི་འདུག་ཉི་མ་ང་ཚོ་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་སྤུ་གུ་30་མ་ཟིན་ཙམ་ང་ཚོ་བེ་ཆི་སྐོར་ར་སྤུ་གུ་10་ཡོད། ཨ་ལས་རྡ་རམ་ས་ལ་དེང་སང་ཆར་དུས་རེད་ཤག་ལ་མེད། ཆར་དུས་ལ་འགོ་ཚུགས། ད་ཡིན་ནའི་ད་ལྟ་ཆུ་དང་དེ་ཚོ་འགྲམ་འགྲོ་ས་བཞག་འོ་འགྲོའི་དུས་ཚོད་ཡག་ཤོས་རེད་ཤག་ཆར་པ་ཆར་པ་ཡག་དམ་ས་ས་ཆ་སྐྱིད་པོ་འདུག་དང་པོ་ནས། རི་ག་ན་རི། ཆུ་ག་ན་ཆུ། ཐང་ག་ན་ཐང་། ཚང་མ་འཛོམས་འཛོམས་འགྲོ་ཤག་ད། གྲོགས་པོ་རྙིང་པ་མང་པོ་ཐུག་འདུག་ཀུན་བདེ་ཕོ་བྲང་ནས་ཡོད་པ་རེད། དེ་ནས་ད་ལྟ་IPL་འགྲོ་འདུག་ད། ཨ་ལས། རྡ་རམ་ས་ལ་རྩེད་ཐང་དེ་ལ། IPL་ཁི་རི་ཀེཊ་དེ་དང་པོ་ང་ཚོ་ཊ་ཕིག་ཇེམ་ཞིག་ཤ་ཞིག་ཨ་ནི་ཆོས་པ་བོད་ལ་འགྲོ་མ་རེད་ཉི་མ། ཆོས་པ་ཚེ་རིང་ཉི་མ་བོད་ལ་འགྲོ་ར། ད་ང་ཚོ་ནི་བོད་ལ་འགྲོ་ཡ་གི་འཆར་གཞི་བྱས་ནས་ཡིག་ཆ་ཐེངས་མ་གཉིས་ཤིག་རག་མ་ས། ད་དེ་ལས་ཡོད་ན་འགྲིག་ཡོད་ན་ཆོས་པ་ད་དེ་བོད་ལ་འགྲོ་ལ་འགྲིག་གི་མ་ར། ངུ་རུ་ངུ་རུ་བྱས་ཤིག་མ་འགྲོ་དུས་ས་བོན། ཚུར་ལོག་ལས་མ་རེད་དོ་དྲན་སོང་། ཨ་ནི། ཨ་ནི་ཉི་མ་ཆོས་པ་ཚེ་རིང་ཉི་མ་གུ་རི་རུ་བཟོས་རྡོ་ལ་གི་བོད་དོན་དག་ལས་མང་པོ་བྱེད་རེད་ཁོ། ཨ་ནི་རྒྱ་ནག་གི་གཞས་ཡིན་ས་རེད་ཁོ་བཏང་ཞིག་ཁོ་ང་ད་བོད་ལ་འགྲོ་ཡ་རག་མ་སོང་ར། ཡིན་ནའི་ངས་སུར་ཀེ་ཞིག་བསྐུར་ཡིན་པ། འདུག་སེ་གནམ་གྲུ་དེ་དེ་ལྷ་ས་འདུག་སེ་སླེབས་པ་དང་པོ་ཏ་ལ་འགྲམ་ངས་འདུག་སེ་བྱེད་རོགས་བྱེད་ལབ་པ། པོ་ཏ་ལ་གང་ལ་སྐོར་ར་བྱས་ཚར་ར། ཡ་ར་གས་ད་སུར་ཀེ་ཞིག་དེ། དེ་འདྲ་རེད་ད། གྲོགས་པོ་ཁ་ཤས་བོད་འགྲོ་སླེབས་ས་སླེབས་ས་དང་། ཨོ་དེ་འདྲ་རེད་ད་ཆོས་པ། དེ་རེད་ད་ནི། ཉི་མ་ང་ཀོ་ལེཇ་དང་ཤོས་དེ་དྲི་མ་སུ་དེ། མཐོ་སློབ་དང་ཤོས་དེ་ཚང་མ་ལ་ང་ཡོད་ཡོད་དཀར་པོ་དེ་དེ་ཚང་མ་ལ། དཀར་པོ་མོ་བྱས་འདི་ག་མཐོ་སློབ་ཀྱི་ད་ལྟ་སློབ་ཕྲུག་མཐུན་ཚོགས་ཀྱི་འགན་འཁྱེར་མཁན་རུ་ཆགས་ར། དཀར་པོ་མགོན་པོ་ཞིག་གིས་ཨ་ནི་སྐད་ཆ་འདི་འདྲ་བཤད་བྱས་ར་བདེ་པོ་ཅིག་བྱུང་མི་འདུག་ཡ་གཏེར་ཁ་རུ་ཚུར་གི་ད། ད་དེ་དུས་ཆུང་ཆུང་ར། ཨིན་སི་ཀྱུ་རི་ཊི་ཡོད་ར། ཨ་ནི་ང་ཚོ་ང་ཇིམ་འགྲོ་འགོ་ཚུགས་ས་དྲི་མ་སུ་དེ། ཇིམ་འགྲོ། ཇིམ་རྩེ་དེ་མང་པོ་མ་ཟད། ཇིམ་རྩེ་མཁན་དེ་ཚོ་གིས་ད་ལྟ་པྲོ་ཊིན་ཤེག་དེ་བཏུང་ཡ་དེ་མང་དྲགས། ཨོ་ཞིམ་པོ་རེད་འདུག་ཞོགས་ཀས་ཅིག་འདུག་དགོང་དག་ཅིག་འདུག་བྱས། གཟུགས་པོ་གཅིག་ལུས་སོང་དཀོན་མཆོག་གསུམ། དུག་ལོག་ཚང་མ་མ་ཤོང་ཡ་རེད་ཆགས་ཤག་ཡ། རྒྱགས་པ་ཆགས་ལ་དཀའ་ངལ་ཆེ་ཤོས་དེ་འོ་དེ་རེད་ད། མི་ག་རེ་མཐོང་གི་འདི་ལས་དེ་མ་རེད་ད། དུག་ལོག་ཡོད་རྒྱུ་དེ་ཚོ་གོན་རག་མི་འདུག་ཡ། མཐོ་སློབ་ལ་མི་འདྲ་བོ་དེ་འདྲ་ཡོད་རང་ཚོ། ཧེར་མོ་ལས་རོ་ད། ཧེར་མོ་ལ་ཏྲིས་ལས། ཚེ་ལོ་ཚེ་ལོ་རྒྱག་རེད། ཚེ་ལོ་རྒྱག་རེད། ང་ཚོ་གྲོགས་པོ་ཚང་མ་དཔེ་ཡུ་ནིག་འགྲོ་ཞོར་ད་ཁོ་རང་ཚང་མ། ཧེར་མོ་གོ་ཡོད་རེད། ཧེར་མོ་རྒྱག་རྒྱག་ཆུང་ཟེར་རྒྱག་ཆུང་ས། ཆུང་ཆུང་ང་འདི་ང་ཧྥ་རན་སི་འགྲོ་དུས་ཙམ་པ་ཧེར་མོ་གཉིས་ཀྱི་ཐུག་ཡ་ཆེད་དུ་དུས་ཚོད་བྱུང་མ་ས། ཧེར་མོ་པོ་སྐྱེ་ས་རོ། ཧེར་མོ་ད་བྷ་སི་ཀེ་ཊི་བོལ་ཡག་པོ་རྩེ་ཡོད་རྒྱུ་རེད། ད་ཡང་ང་ཚོ་རྗེས་མ་ཡང་རི་ཡུ་ནི་ཡན་ཅིག་བྱེད་རེད་ཡིན་ད། དེ་དུས་ག་རེ་དེ་ཤུ་ནུ་ཀབ་རྩེ་རེད། ད་བྷ་སི་ཀེ་ཊི་གི་ཨ་ཕ་ཀབ་ཅིག་བཟོ། མི་མང་ཚོ་ལ་ མཐོ་སློབ་རྒན་པ་ཚོ་དང་ང་ཚོ་གཞོན་པ་ཚོ། ཕར་ཤེར། ང་ཚོ་སྤུན་ལྔ་ཡོད། ཁོང་ཚོ་མི་མང་པོ་ཡོད་ར། ང་ཚོ་དགོང་དག་རྟག་པར་རེ་ཞིག་དེ་ཚོ་ལག་རྩེད་སྤོ་ལོ་རྒན་པ་བཞག་ནས་ཇུས་རྒན་པ་བཞག་ནས། རྟག་པར་རུ་ཤོར་གི་ར། སྦྱིན་བདག་ང་ཚོ་ར། ད་དུང་ཨུ་ཚུགས་སྤེལ་བ་རེད། ཕབ་གི་རེད་བསམ་ནས་མི་འདས། པླེ་ཡར་འདྲ་བོ་ནི་ཡོད་རེད། ཤར་གཞུང་རུ་དང་རིན་ཆེན་ཕུན་ཚོགས་ར། ཞོགས་པ་ཚེ་རིང་རེད། ཨ་ནི་འདི་ཁ་ར་ཁྱེད་ཡོད་མ་རེད། འདི་ང་ཚོ་རྒྱུ་མེད། ལམ་བུ་མིང་དེ་མ་ཟེར་རྒྱུ་མེད། རྒྱུ་མེད་ཡོད་རེད་ད་གས། རྒྱུ་མེད་ལམ་བུ་ཡོད་རེད་ད། ཡག་པོ་ཡག་པོ་ཟེར་རེད་ད། རྒྱུ་མེད་དེ་ན་སུད་སི་ད། ཁ་ཚ་ན་འབྲེལ་བ་བྱེད། གང་དུ་བྱེད། ཞོགས་པ་ཚེ་རིང་ལགས། ང་ཚོ་ཀོ་ལེཇ་ལ་ཨ་ཧྥེ་རི་ཁ་བུ་མོ་ཚོ་སྨྱོ་འགྲོ་བ་བྱས་ཤིག་ཁོ་ལ། ཨེ་ཆོ། ཨང་སི་ཀ་ན་ཌ་བུ་མོ་ཚོ་ར། དེ་འདི་མུག་བང་འགྲོ་ཤག་ཟེར་རེད། མུག་བང་འགྲོ་ཤག་ཟེར། མུག་བང་འགྲོ་ཤག་ཟེར་བ་དེ་རེད་ད། ཆུང་དུས་དུ་འགྲོ་ཤག་གི་ཤོད་དང་ད། མུག་བང་ལ་ནི་མུག་བང་མ་རག་ད། མུག་བང་ལུག་ཚོ་ཟ་བ་མང་པོ་ཁྱེར་བསྡད་ཟེར། ཨ་ནི་ཁོ་ཕོན་བཏང་ཡིན་པ། ཁ་ལག་ཟ་ཤོག་ལན། ངོ་ཤེས་ནས་གནས་ཚུལ་མ་རེད་ཤག་ང་སང་ཉིན་འགྲོ་ཡ་ར་འོ་དེ་གི་ལས། གྲོགས་པོ་དེ་འདྲ་ཡོད་རེད་ད། དེ་ད་གྲོགས་པོ་འཆམ་པོ་ཚོ་དེ་འདྲ་རེད་ད། འབྲེལ་བ་ཞེ་དྲག་ཞེ་དྲག་མ་བྱེད། ཁྱད་པར་ཞེ་དྲག་ཞེ་དྲག་བཟོ་གི་མི་འདུག་ར། ང་གཉིས་འཆམ་པོ་ཞེ་དྲག་མེད་ཨ། ཉི་མ་ཁོ་བུ་མོ་དེ་འདྲ་རྩེ་ཤོར་འདུག་ད་དུང་ཉལ་ཏེ་སེམས་ནང་ལ་ཡོད་ར། ག་ཡོད་མ་རེད་ཞོགས་པ་ཨ་ཙི། དེ་ང་ནོར་འཁྲུལ་མ་ར་ནི་ང་ད་ང་རང་ལུགས་དེ་འདྲ་ཡིན་ན་དེ་ག་ཤོར། བུ་མོ་ཕར་ཤོར་ན་ག་ཤེས་འོ་རོ། མི་ལ་ས་སོ་སོ་སོའི་པར་སོ་ནལ་ལི་ཊི་རེད། ཨོ་ཟླ་སྒྲོན་ལ་བཀྲ་ཤིས་བདེ་ལེགས་ཡོད། དམིགས་བསལ་གྱི་ཞོགས་པ་ཚེ་རིང་། བདེ་སྐྱིད་མཚོ་མོ་དང་འདི་ཚོ། དེ་བདེ་སྐྱིད་མཚོ་མོ་ཁ་སང་པན་ཇབ་བྷ་སི་ཊེ་ལ་ཐུག་སོང་། ཅིག་འགྲོ་དེ་ཐོག་ལ་ཐོན་ཡས་བྱས། ཨོ་ཡ། མོན་གྷོ་འགྲོ་མི་བྱ། མོན་གྷོ་མ་རེད། དེ་པན་ཇབ་བྷ་སི་ཊེ་ལ་ཐུག་སོང་ཁ་སང་། ཨོ་མོན་གྷོ་ལ་ཡོད་རེད། ཡོད་བསམ་སོང་། ཁ་སང་པན་ཇབ་བྷ་སི་ཊེ་ལ་བྱས་རོགས་པ་ཅིག་མཉམ་འགྲོ་དེ་ཐོག་ལ་ཐུག་སོང་། འགྲོ་རེ་མོ་ལ་ཐུག་སོང་། ཁྲིམས་རྩོད་པ་ལ་བྱས་སོང་། ཕ་ལ་མོན་གྷོ་ལ། ཕ་ལ། ཡང་སྐྱོ་རོགས། མོན་གྷོ་རེད། ཟླ་སྒྲོན་འབབ་སྟངས་འདི་འདུག་ཟླ་སྒྲོན་འདི་དང་སྐམ་པོ་རུ་ཆ་མཛེས་མ་རུ་ཆ་ཡོད་ད་གི་རང་། ཉི་མ་ཟླ་སྒྲོན་སྦག་སྦག་དང་ང་ཚོ་དེ་ཀོ་ལེཇ་འཛིན་གྲྭ་གཅིག་པ་ཞིག་བུ་མོ་ཞིག་གང་ལྟར་སྦག་སྦག་ཡ་ཡ་ཚོགས་དང་གི་ར་སྟོབས་ཆེན་པོ་རུ་ཆེ། ང་ཚོ་རྒྱབ་ལ་ཞུགས་ཀྱི་ཡ་ཡ་ཟླ་སྒྲོན་རྒྱབ་ལ། དེ་ན་ཟླ་སྒྲོན་སྐམ་པོ་རེད་ཤག་སྙིང་རྗེ་མོ་ཆགས་འདུག་ད་ཡང་། དེ་ཟླ་སྒྲོན་དེ་ག་ད་ཆེ་དེ་རེད། ཟླ་སྒྲོན་ཁ་ཤས་ལོ་གསར་དུ་ཞིག་ཐུག་སོང་། ཟླ་སྒྲོན་ཁོ་རང་ངོ་མ་དར་ལུག་གི་ཡིན་ན་ཐུག་སོང་། དར་ལུག་གི་ལོ་གསར་རེད་མ། རང་། ཨ་ལས་ལས། ཨ་ལས་ཁ་སང་ལོ་གསར་རེད་འདུག་ཟེར། ཁ་སང་ལོ་གསར་རེད། ཁ་སང་ལོ་གསར། ཁ་སང་ལོ་གསར་ག་བར་འགྲོ་ན་དར་ལུག་གི། ག་རེ་གི་འདུག་ད། ཁ་སང་ཉིན་ལྷ་རོགས་ལ་རང་ཡུལ་ཕྱོགས་ལ་ཕེབས་དགོས་རོགས་ཡ། རང་ཡུལ་ད་རང་ཡུལ་ཕྱོགས་ལ། ང་མ་སུ་རི་དེ་ཉིད་དུ་མི་དུ་རེད། རྣམ་དཔྱོད་ལྡན་པ་མཐོང་གི་འདུག་དེ་ཞུ་ཡ་སི་མར་ཊི། ད་ལྟ་རང་མ་སུ་ལ་ཞུ་དེ། ད་མ་སུ་ལ། ཅིག་ཇག་པའི་འགྲོ་བྱེད་མ་ར་གེ་ར། མ་སུ་ལ་ད་ཁྱོད་ལེགས་ཚོ་བྱེད་ལ་ཤར་ལྗོངས་རེད་ཡ། ཤར་ལྗོངས་བྱེད་ལ་སུ་རེད། ཤར་ལྗོངས་བྱེད་ལ་ནི་རི་མིག་སི་ཡོད་རེད་ཡ། ཨ་ནི་རི་མིག་སི་བྱེད་ལ་ཚེ་དཔལ་ལྡན། ཚེ་དཔལ་ལྡན་ད་ནི་ཡུ་ཀེ་འགྲོ་ཟེར་ད། ཨ་ནི་ད་ལྟ་ཡོད་ར། ཨ་ད་ནི་ག་ཚད་བྱེད་ད་འདི་བྱེད་ང་གྲོད་པ་འདུན་པ་དོ་ལི་ཡོད། ང་ཀྱི་མ་ལ་མ་སུ་ཤར་ནས་མ་སུ་ཤར་འགྲོ་ར། མ་སུ་པེ་ཀི་ཡོད་ད། གཞིས་ཆགས་ཚང་མ་གི་ལས་ས་རུ་བྱས། སྐྱིད་རུ་བྱས། འཛོམས་ས་རུ་བྱས། ཊ་ཕིག་ད་འདི་ནི་མེད། ས་ཆ་གུ་ཡངས་པོ་ཡུལ་ལྗོངས་ཐོག་ནས། ཁ་ཅིག་ནི་མིའི་མི་ཚེའི་ནང་ལོགས་ལ། ང་མི་ཚེ་འདི་བྲེལ་བ་བྱས་ནས་སྐྱེལ་བསྡད་སོང་ད། དེ་ཆུ་ཞེ་དྲག་འཐུང་མི་འདུག་དྲང་པོ་བཤད་ན། མི་ཁ་ཤས་མི་ཚེ་ཐོག་ནས་མི་ཚེ་སྐྱེལ་ལ་གྲ་སྒྲིག་བྱེད་ཀྱི་བྱེད་གྲ་སྒྲིག་བྱས་ནས་བར་མི་ཚེ་རྫོགས་འགྲོ་ཡ་འདུག་ད། You just live the life. ལའིཕ་སྐྱེལ་ཆེད་དུ་གྲ་སྒྲིག་བྱེད་གྲ་སྒྲིག་བྱེད་གྲ་སྒྲིག་བྱེད། དཔེ་ཆ་ཟེར་དཔེ་ཆ་ཟེར། ལས་ཀ་བྱེད་ལས་ཀ་བྱེད། མི་ཚེ་ཚར་ན་ཚར་ར་ཆོས་མིན་ད། ད་ལུང་པ་ཡོད་མ་རེད། ནང་མི་དྲན་ན་ཡོད་མ་རེད་དེ། ཨ་ནི་སེམས་པ་སྐྱོ་ནས་བསྡད་དེ་ནས་དོགས་ཡོང་ར། ཨ་ནི་སུ་ཐུག་ནས་ནང་མི་རུ་ཚོར། ག་པར་སླེབས་ནས་ཕ་ཡུལ་རུ་བསྡད་ར། ཨ་ནི་བོད་དོན་དོན་དག་ལས་ཀ་རོགས་ཅིག་བྱེད། སྐྱིད་པའི་ཉི་མ་ཅིག་ཤར་ན་ཚང་མ་མཉམ་དུ་འགྲོ་ཡ་རེད། མ་རེད། ངས་དེ་ལ་ཆོས་པ་དེ་ལ་ངུ་རུ་ངུ་རུ་བྱེད། དེ་རིང་གི་མགྲོན་གཙོ་བོ་རང་རེད་ད་རང་བྱས། ད་རྗེས་མ་རྗེས་མ་བོ་ནི་ཐུག་དུས་ད་ང་གི་བོད་ཀ་སི་ཡག་པོ་ཞིག་བྱེད་མ་རེད། དེ་རིང་ད་ཐབས་ལ་འཆར་གཞི་ཡོད་མ་རེད། ཆུ་ཚོད་མི་འདུག་རང་རེད་ད། ཡག་ཡག་འདུག་ཡ། ཨམ་པླན། འཆར་གཞི་མེད་པ་དེ་ང་ཚོ་གཤིས་ཀ་ཡ་གྲ་སྒྲིག་བྱེད་མི་ཉན་ནི་མ་ར། སེམས་ལ་ག་རེ་བསམ་གྱི་འདུག་བཤད་ཉན་འདུག་ར། བྱས་ན་མ་གཞི་ལོབ་ཏུ་ཚོ་དེ་གྲ་སྒྲིག་མ་བྱེད་ནི་བྱེད་དེ་ནི་བརྗེད་མི་འདུག་དེ་ལྟར་རེད་མ་རེད་ཤུགས་མ། ད་ཡང་རང་ངའི་དྲི་བ་རུ་གྲ་སྒྲིག་རང་ད། ག་དུས་ན་གྲ་སྒྲིག་ཡོད་པ་རེད། ངས་དྲི་བ་ཡག་པོ་རུ་ཁ་ཤས་ཅིག་ཁྱེར་ལེན་ན་དེ་ལ་ཁོ་ཡང་ལན་ཡག་པོ་ཡོད་ནི་ར་ཡིན་རོ་དེ་ལ། ཁོ་དྲི་བ་ཞིག་བཏང་མི་འདུག་ག་ཚོད་ན་ཁོས་དུས་ལྟར་ངའི་ལའིབ་སྒང་ལ་དོ་སྣང་ཞིག་སྤྲད་ཀྱི་ཡོད་ས་མ། སི་ཊོ་རི་དེ་ཚོ་ལའིཀ་ཏག་ཏག་ཏག་བྱེད་ཡོད་ད་ཡ། མ་ཤོར་ད་མ་ཁྱོད་སབ་སི་ཀ་རའི་བར་མང་ཤོས་རེད་ཤག་མང་ཤོས་པུར་དེ། ང་ད་འདི་རུ་རེད། སབ་སི་ཀ་རའི་བར་ལ་ཧ་མོ་སི་ང་རང་ར་སུ་བྱེད་ཀྱི་ཡོད་ད། ཨ་ཅེ་ནམ་རྒྱུན་མང་ཆེ་རོ་ང་རང་རྒྱ་ཆེན་ང་ཚོས་སུ་རོགས་པ་ངོ་ཤེས་པ་འགྲོ་བྱེད་ནས་གཞན་པ་ད་འདི་ཡོད་མ་རེད། ང་ལ་མི་སེར་གྱི་ངོ་མ་ཤེས་པ་ཡོད་རེད། སབ་སི་ཀ་རའི་བར་མང་པོ་འདུག་ད་དེ་རིང་སབ་སི་ཀ་རའི་བར་ཚང་མ་ལ་ཧོམ་ཝོག་ནང་ནས་ཞིག་བྲིས་ཡིན་འདུག་བ། ད་ང་ནི་གདོང་པ་དག་རང་རེད་ཡ། ད་ཁྱེད་ནང་ལོགས་ལ་ཆོས་པ་ཚེ་རིང་བརྩི་ག་འདུག་ང་བརྩི་ག་འདུག་ལབ་མི་འདུག་ཁྱེད། འདི་ད་རང་ཡིན་རོ་ཨ་ད་རོ་ཨ། ད་མ་མ་རྒན་ངས་ཤོར་སོང་མ་ལབ་ད་ཅི། འོ་དེ་དྲང་པོ་དྲང་བཞག་བྱས་ནས་ཅིག་བྱེད་རོགས་བྱེད། ཨ་ནི་རྒྱུ་མཚན་མཉམ་བྱེད་རོགས་བྱེད་རོགས། འོ་དེ་འདྲས་རོགས་བྱེད། ཨ་ནི་སུ་ཤོར་ན་ད་ལྟ་དེ་སྐད་འབའ་ཡག་པོ་ཞིག་འདི་ཁྱི་སྤྲོད་ད། ཆོས་པ་གདེང་ཚོད་ཡོད་ད། གདེང་ཚོད་ད་ལྷ་རོགས་མཉམ་པོ་ད་གདེང་ཚོད་ཞིག་ད་མེད་རོ་ཡིན། ལྷ་རོགས་ང་ཚོ་ག་ཅི་བེཆ་ག་ཅི་ཁོ་རང་ད་དེ་ཨོལ་རའུན་ཌར་རོ་རེད། ཚང་མ་རོ་ཅི་ཚང་ཡོད་རོ། ད་ལྷ་རོགས་མཉམ་པོ་ཆེ་ལེན་ཇི་གང་བྱེད་ཐུབ། དེ་ཡག་པོ་ད། དེ་བི་ལོག་དེ་འགོ་མ་བཙུགས་སྔོན་ལ་པི་རི་མིར་ཞིག་འགྲོ་ཡ། འོ་དེ་འདི་ལ་བཞག་རོགས། འདི་རེད། ཨོ་ཁེ། ཡ་ཡ་ཡ། ང་ཚོ་ཀོ་ལེཇ་གི་པྲིན་སི་པལ་ཁོར་དཔེ་དགའ་བོ་བྱེད་ཀྱི། ང་ཚོ་ཀོ་ལེཇ་གི་པྲིན་སི་པལ་ཁ་ཅིག་ནས་ཆོས་པ་ཚོ་ནས་དགའ་བོ་བྱེད་ལབ་ན། དེ་བྱས་མེད། ཆོས་པ་ཚེ་རིང་མཐོ་སློབ་འགྲོ་དུས་ཙམ་པ་ལ་ཁོ། ཆོས་པ་ཚེ་རིང་མཐོ་སློབ་འགྲོ་དུས་ཙམ་པ་ལ་སྐྲ་ཡ། སྐྲ་འདྲ་མ་འདྲ་བཏུབ་པའི་གོ་བེར་གོ། མཚམས་མཚམས་མགོ་ལ་གཏིང་པོ་ཡོད་ར་སེར་ནི་གཅིག་གཏུབ་ཀྱི་ཡོད་འདྲ་འདྲ་འདྲ་གོ་བེར་གོ། ཉི་མ་འདི་དར་ས་ཟུར་ཚང་མ་དེ། དེ་ག་ས་དེ། གན་ཇ་རེད་ག་རེད་གན་ཇ་རེད། ནི་ང་ཚོའི་མཐོ་སློབ་ནང་ལ་སློབ་སྤྱི་དེ་པྲིན་སི་པལ་སུ་རེ་ཤི་རེད། ཁོ་རང་ངའི་པི་ཨ་གར་ཉི་མ་རྒྱལ་བ་རིན་པོ་ཆེ་ཚར་གཅིག་མཇལ་མྱོང་འདུག་ཨ། ཨ་ནི་ཁོས་ཀྱི་ཁོ་རང་གི་ཇེ་ཨེས་ཨེས་ལོ་ཀོ་ལེཇ་མཐོ་སློབ་ནང་ལོགས་ལ་བོད་པ་སུ་ཡིན་ནའི་ཨ་ནི་ཡ་སློབ་འཇུག་ཨེ་ཌི་མི་ཤན་སྤྲད་པ་ལ་ནི་ཁོ་རང་ཉི་མ་ཁ་ཆེམས་དམ་བཅའ་རེད་འདུག་ཨ། ནི་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་ཁོ་རང་བོད་པ་ལ་དཔེ་དགའ་བོ་བྱེད། ཉི་མ་གཅིག་ཆོས་པ་ཚེ་རིང་སྐྲ་དེ་མགོ་ལ་གཏིང་པོ་ཡོད་ནས་སེར་གཏུབ་ཀྱི་འཇོག་ཡ་དེ་གཏུབ་ནས་སླེབས་ས། ཨེ་ལ་ལ་ས། ག་ལ་ས། ལོ་ཡར་འདི་འདྲ་བོ་མི་འདུག་ད་ལ་ས། ཁྲི་མི་ནལ་འདྲ་བོ་འདུག་ལ་ས། འོ་དེ་འདྲ་ཡོད། འོ་འདྲ་བོ་དེ་འདྲ་ཡོད་རེད། ཨ་ནི། འདི་ནང་ལོགས་ལ་ལུང་པ་འདྲ་མ་འདྲ་ཚང་མ་ལ་མི་ཌལ་ཨིསྟ་གི་དེ་འདྲ་ཨབ་གྷ་ནི་སི་ཐན་དེ་འདྲ་ཕོ་གསར་དེ་འདྲ་ཡོད། ད་ཁོང་ཚོ་སློབ་སྤྱི་གི་ལས་ཁུངས་ནས་འགྲོ་དུས་ཚང་མ་ལ་ད། ད་ཅིག་ཡོད་འབོར་ཆུ་གཙོ་བོ་རུ་རུ་རུ་ར། ད་ཁོ་ན་སློབ་སྤྱི་ལས། མཐོ་སློབ་འདི་ནང་ལོགས་ལ་མི་སྣ་ཁ་འདྲ་མ་འདྲ་གཉིས་ཡོད་རེད་ལ། གཅིག་བེད་ཁོ་ན་ཧ་ལམ་མ་ས་ལ་སློབ་སྤྱི་གིས་ཁོ་རང་གི་ནོར་འཁྲུལ་བྱེད་རྒྱུ་རུ་ཡ་ཇུ་ལིག་ལས་བྱ་མེ་མདའ་མ་སྐྱེས་སི་ལས་བྱ་དེ་ཚོ་དེ་ཨབ་གྷ་ནི་སི་ཐན་དེ་ཚོ་ལས། གཅིག་ལས་བོད་པ་དེ་ཚོ་ལས། སློབ་སྤྱི་གི་ལས་ཁུངས་ན་ཡ་སྒོ་འཛུལ་བ་དང་སྒོ་དེ་སར་མ་ཐུག་ཟིན་དེ་ལས་དེ་འདྲ་བྱེད་རེད། ཁ་ཅིག་ལབ་པ་བོད་པ་དེ་ཚོ་ཨེ་ཊེན་ཌེན་སི་མེད་ཧ་གོ་སོ་སོ་ནོར་འཁྲུལ་ཡིན་པ་ཡ། ཨེ་འགྲོ་བར་ཞིག་ལས་བྱ། འོ་དེ་འདྲས་རེད། ད་མཐོ་སློབ་ཀྱི་མི་ཚེ་འདི་ལ། ད་འོ་དེ་འདི་འདྲ་ལུགས་སྲོལ་ཞིག་དེ་ཡིན་གཅིག་མིན་གཅིག་སུ་རེད་སུ་ད། ལུགས་སྲོལ་ཡང་ཡག་འདུག་བལྟས་རོགས། ལུགས་དང་ཆེན་ཨ་རྒྱུ་མཚན་ག་རེ་ཡིན་མིན་ར། ད་རྒན་པ་ཅིག་བྱ་བ་གལ་ཏེ་མ་བྱས་ན་ཡོང་ས་མ། རྒན་པ་ཅིག་བྱ་བ་དེ། སུ་ལ་འགན་ཅིག་དགོས་ཡོད་ར། ཁོང་ཚོ་མི་འདུག་ད་སུ་ཐོབ་ན་ཁ་ཆེ་ཤོར་ནི་དེ་ཁ་ཆེ། ཨའི་ཕོན་16་ཇུས་ཡིན་ན་ག་འདྲ་འདུག་བསམ་བློ་ཡོད་བཏང་ས་ཨའི་ཕོན་16་ཅིག་ཡོད་རེད་ཨ། ང་རང་ད་ཨའི་ཕོན་རང་མེད་ར། ངས་འདི་ཕོན་འདི་རང་སྤྲད་ལོ་དྲུག་པ་འགྲོ་གོ། ངའི་ར་ཅིག་དེ་ལོ་ལྔ་པ་ལྔ་དྲུག་ཙམ་འགྲོ་གོ་ར། ད་དེ་དངོས་གནས་སེམ་སང་ཀམ་པ་ནི་རང་གིས་ཁོ་རང་དང་པོ་བཟོ་དུས་ཙམ་པ་པིས་ལྔ་བཏོན་འདུག་ཕྱི་ལྔ་སྤྲད། དེ་ད་ཕོན་འོ་བཟོ་གི་ཡ། ག་ཚོད་ད་དེ། ད་2021་རེད། 20་རེད། 21་ཟིན་ང་འཇོག་ལོ་མེད་དེ་ཨ་ནི་རེད། དེ་ཡག་པོ་ཉར་འདུག་ཡིན་ན་ཡོད་ཀྱི་ཡ། ང་དེ་མི་ཚེ་ན་ཕོན་གསུམ་པ་ཡིན། ཕོན་འདི་ལ་མ་ཉར་མ་ཉར། ཉི་མ་ངས་ཉི་མ་ཀོ་ལེ་ཐང་ཆུ་ལ་ཙམ་སེམ་སང་ཞིག་འདུག་དེ། སེམ་སང་དེ་ཡ། མི་དེ་ལས་ཡ་ཡ། ཀྱེ་ད་ཕོན་ཁྱོང་ར་སི་ལས་ཇོ་ཡ། བེད་སྤྱོད་བཏང་བཏང་བཏང་ཕོན་ཁྱོང་ར་སི་ལས་ཇོ། ཕོན་དུ་ཚུ་དང་ཧང་དུ་ལུ་དུ་ཚུ་ཡིན་ན་ག་རེ་ན་ཅིག་འདི་ཕང་ཤོན་བྱེད་ཀྱི་ཡོད་ན་ཡ་ཇོ་མ་ཉར་ན་ཡག་ཤོས་རེད་ཤག་ཞུ་ཞུ་ལེ་ཊེསི་དེ་འདྲ་ཉོ་ག་མི་འདུག་དེ་ཚེ་ཨའི་ཕོན་དེ་ཚོ་དེ་ཉོབ་ཆུ་ད་ཡ། ཅི་ཅི་སོ་ལ་འགྲོ་ད་བཟོ་བ་བཟོ་ལ་གོ་ར་ཞུ་འདུག་ད། གཅིག་རྗེས་ལ་གཅིག་ཡིན་ད། ད་ཕོན་ད་ཚང་མ་འགྲོ་རེད། གཅིག་རྗེས་ལ་གཅིག་འགྲོ་རེད་ཡིན་ད། དེ་རིང་ད་དཔེ་ཆ་འགྲོ་དུ་ས་ས་ཆ་ས་བ་རུ་གི་ད་ར། རྒྱ་གར་ལྷོ་ཕྱོགས་ནས་བྱས་ཡ་ཀ་ཤི་མིར་བར་དུ་ཅིག་འགྲོ་དགོས་ན་ཟེར། རྒྱ་གར་བསྡད་བསྡད་པ། ལྷོ་ཕྱོགས་ནས་ཀ་ཤི་མིར། ད་དེང་སང་ཀ་ཤི་མིར་དུ་འགྲོ་བདེ་མི་འདུག་ཞི་བདེ་མི་འདུག་ཁ་ཤས་ལ་མི་འགྲོ་དུ་ཏེ་རེ་ས་ཅིག་ཞུ་ད། དེ་ལས། ད་ས་ཆ་རང་དེ་ལྷ་རོང་རང་དེ་ག་རེ། ལ་དྭགས་ལ་ཕེབས་ས་རེད། ལ་དྭགས་ལ་ཅིག་འགྲོ། ལ་དྭགས་འགྲོ་མེད་བ་རང་། ལ་དྭགས་འགྲོ་ཚར་ང་། འགྲོ་ཚར་རེད། ཨ་ནི། 2020་ལོ་ལ་ང་ལ་ངའི་གྲོགས་པོ་བློ་བཟང་དགེ་ལེགས་ལོ་རྒས། ཨ་ལེ་ལེ་ལོ་རྒས་ཨོ་ཁེ་ཨ་ལེ་ལེ། ཨ་ནི་ལ་ཧན་ལེ་ལ། ད་ང་ཚོ་གདོང་རབས་ཐེབས་རྩ་ཚོགས་པ་ལ་གདོང་རབས་ཐེབས་རྩ་ལ་ང་ཚོ་ཕྲུ་གུ་གསུམ་ཡོད་རེད། དུ་ག་དེ་ཚོ་ལ་ང་ཚོ་ད་ང་ཚོ་གསུམ། ཁོ་ཕྱི་རྒྱལ་ནས་ང་ཚོ་ཕྲུ་གུ་དེ་འདྲ་རུང་རུང་བཟོས། ཨ་ཕི་ཧན་ལེ་གི་གུང་དཀར་རེད་ད། སློབ་གྲྭ་ཕྲུ་གུ་ཚོ་ལ་ཕྲུ་གུ་སྐྱག་པའི་ནང་དུ། དཔེ་སྐྱིད་པོ། ཁྱོད་རང་འགྲོ། ཁྱོད་འགྲོ་ཟེར་ར། ང་འགྲོ་ཟེར་ཚེ་ལོ་མི་འགྲོ་ར། ཁྱོད་ཚོ་གི་བོད་ནས་གནས་སྐྱོ་ཡིན་ན་ད། ལ་དྭགས་དེ་དངོས་གནས་དེ་ཁ་ལོ་རེད། མི་ཚེ་ཚོགས་ལས། ལཱསི་ཊའིམ་འགྲོ་དུས་ལ་དྭགས་ཀྱི་བྱང་ཐང་ཕྱོགས་དུ་བ་ལ་འགྲོ་ཡ་ར་མ་སོང་ཡ། བྱང་ཐང་ཚོ་དངོས་གནས་ཁྱོད་འགྲོ་འགྲོ་བ་འདུག་ད་ནམ་རྒྱུན་ལ་དྭགས་ཀྱི་ཊུ་རི་སི་ཊི་པི་ལེ་སི་ད་ཚང་མ་སྐོར་ར་རྒྱག་ས་རེད། མཚོ་མ་རི་རི་དང་ནུབ་ར་དེ་སྒྲོན་པས། ངའི་སྐྱེས་ས་བསོད་ནམས་གླིང་ལ་རེད། ས་ཆ་དེ་ཆུང་ཆུང་མ་རེད། ག་རེ་ད། ཕ་ཡུལ་བོད་འགྲོ་བ་རེད་ལབ་རེད། ངས་འདི་ནས་རོགས་པ་མཐར་ཕྱིན་ནས་བསོད་ནམས་གླིང་ལ་གཞས་ཤིག་ད། དེང་སང་ལ་དྭགས་ཀྱི་མི་མང་པོ་གཞས་ཞུ་དུས། ཨོ་དེ། བསོད་ནམས་གླིང་ལ་གཞས་གསར་པ་ཞིག་ལབ་དུས་ངའི་གྲོགས་པོ་ཞིག་ཁོས་གསུངས་རེད། ཞོགས་ཇ་ལ་ཀུ་རི། ཨ་ནི་ག་རེ། ཀོ་ལ་དི་ཀུ་རི། ཀོ་ལ་དི་ཀུ་རི། ང་གཉིས་ཀྱི་ཇོ་རི་ཊ་ཊ་གི་ག་རི་ལ། ང་ཚོ་ཁྱིམ་ཚང་ཨ་མ་ལགས་ལ་དྭགས་ནས་རེད་ཡིན་གྱི། ཤོག་ལམ་ས་ནས་ཡིན་ཟེར། ཨ་ནི་ཆུང་ཆུང་ནས་ཁ་མང་པོ་ཡོད་ར། ཁ་མང་པོ་མ་ཟད་ཨི་བི་གང་བྱུང་འགྲོ་གི་འདུག་རྨོ་བྱེད་ས་ནི་ཨི་བི་ནང་ན་རྨོ་ལ་རྨོ་མོ་ལ་ད། ཨ་ལས་ལ་དྭགས་སྐད། ལ་དྭགས་ཀྱི་སྐད་དང་། ལ་དྭགས་སྐད་ཐོག་ནས་རེད། རྨོ་དེ་ནི་ཁ་མང་པོ་འགྲོ་བྱེད་ས་ནི་འདི་གྲོངས་ཡང་བྱེད་གྲོངས་ཡང་བྱེད། འོ་འདི་རུ་ཞིག་ལས། ཕྲུ་གུ་དེ་ཕོག་ཤག་འདུག་མེད་ན་ས་ཆར་ལྟ་གི་རང་། རང་ཉིད་འགྲོ་ཤག་ལོ། ཨ་ནི། ད་ཁྱོད་བོད་ལ་ལོ་ར་མང་པོ་ཞིག་ལ་འགྲོ་ནས་འཚོ་བ་ག་འདྲ་བྱུང་སོང་། ཁྱོད་ལ་འདི་འདི་ལས་མེད། ད་འདི་ལྟར་འཚོ་བ་སྐྱིད་ཆུང་ཡིན་ཡོད་ད་ལོ་ང་ལས་དེ་རྒྱ་གར་ལ་2004་ལ་ལས་རེད། བོད་ལ་འགྲོ་དུས་ག་ཚོད་ཕལ་ཆེར་2016 17་ན་18་ན་16་17་ལ་ད་ལོ་ཕལ་ཆེར་ལོ་14་15་རྗེས་ལ་སོ་སོ་ཕ་མ་ཐུག་པ་འགྲོ་རོགས། སྐྱིད་པོ་ཡོད་རོགས་འདི་ལྟར། ཁྱོད་དགུན་ཁར་འགྲོ་ར། ང་ལོ་གསར་དུས་ལ་འདི། ལོ་གསར་བཏང་ཚང་མ་ཕྱིན་ནས་རོགས། བོད་དུ་འགྲོ་ཡོད་ན་དེ་ལས་ཀ་ཡོད་རེད་མ་ཤེས་ཡོད། དེ་དེ་དེ། ཨ་ལས་ལི་ཁི་དང་། བོད་དུ་འགྲོ་གི་ཡོད་ན། གུང་ཁ་དུ་འགྲོ་ན་ནང་མི་མཉམ་དུ་འཛོམས་ཡས་ལས་སླ་འདུག་ཨ། ཕ་ཆེན་ལོ་གསར་ཡིན་དུས་ཚང་མ་ཚང་མ་མཉམ་འཛོམས་བྱས། ས་ཆ་ལྟ་ཡིན་ན་ནི་དབྱར་ཁ་འགྲོ་ན་སྐྱིད་པོ་ཡོད། ངའི་ཨ་མ་ལགས་ཉི་མ་གཅིག་སྙིང་རྗེ། ཉི་མ་བི་ཆེ་ན་ཆར་གཅིག་ཉི་མ་ཞིག་ན་ཁོས་ངུ་ར་ཅིག་ལ་སྙིང་རྗེ་ག་ཅིག་ཟེར་ན་ད་ནང་སྤུ་གུ་ཚང་མ་མཉམ་དུ་བསྡད་ར་མི་འདུག་ལབ་ཡ་ཡོད། ང་ཚོ་ནང་སྤུ་གུ་ལྔ་ཡོད། ཨ་ནི་ང་ནི་རྒྱ་གར་ལ་ཡོད་རེད། གཞན་པ་དེ་ཚོ་སྤུན་ཀྱག་ཆུང་བ་དེ་ཚོ་བུ་མོ་སྤུན་ཆང་ས་རྒྱ་མིའི་ནང་ལ་ཡོད་རེད། བུ་ཅིག་ཡོད་རེད། ཁོ་ནི་རི་སྒང་ལ་སོག་སོག་འགྲོ་ཁྲིད་ཡ། གཞན་པ་ཅིག་མཐོ་སློབ་ཡོད་རེད། སྤུ་གུ་ཚང་མ་མཉམ་བསྡད་ར་མི་འདུག་ལབ་ཡ་ཅིག་མཉམ་ལ་ལ་ཡིན་པ། ཚང་མ་གཅིག་པ་ལེན་ཡིན་རེད། ཚང་མ་མ་སྐྱོ་དང་རྒྱ་གར་ལ་ལུང་པ་ནང་ལ་གང་ལ་རེད་ནས་ཚང་མ་དགུན་ཚོང་རྒྱ་གར་འགྲོ། སློབ་གྲྭ་འགྲོ་ནས་སློབ་གྲྭ་འགྲོ། ཕྱི་རྒྱལ་འགྲོ་ནས་ཕྱི་རྒྱལ་འགྲོ། དབྱར་ཁ་དོ་ད་དགུན་ཁ་དོ་འཛོམས་ན་རོ་ད་ལོ་གསར་དོ། མི་ཚེ་ང་རྒྱ་གར་ལ་སྐྱེ་རྒྱུ་སྤུ་སུ་ད་རྒྱ་གར་དང་ཕྱི་རྒྱལ་ལ་སྐྱེ་རྒྱུ་སྤུ་ནི་མི་འདས། ཨ་དུ་ཚོ་བོད་ཀྱི་བདེན་མཐའ་དུ་ཚོ་ད་ལོ་གོ་སེ་ཐོན་ན་ནི་ཡག་ཤོས་རེད། དེ་མིན་ན་ནི་རྒྱ་གར་ལ་སྐྱེ་རྒྱུ་དུ་ཚོ་བོད་ལ་ལྟ་སྐོར་འགྲོ་ཡ་ཞིག་ད། དངོས་གནས་ཧན་ཌེ་རུ་བྱས་ན་ཡག་པོ་ཡོད་རེད། ཡག་པོ་འདུག་འགྲོ་བསམ་མོད། དེ་མཐོང་གི་རོ། དེ་མཐོང་བར་ཚང་མ་ཅིག་མི་ཞུ་ཡོད་ར་ནི། ད་རྟག་པར་ག་ཚོད་བོད་སྦྱང་བསྡད་པ་ལྟ་སྟེ་བོད་ལ་ཆོལ་ཁ་གསུམ་ཡོད། ཨ་ནི་འདི་ནི་མ་རྒྱ་ཆུ། རྫ་ཆུ། རྫ་ཆུ། རྒྱ་མོ་རྔུལ་ཆུ། འབྲི་ཆུ། རྟ་ཆུ། ཁ་འབབ། ཨ་ནི་ལ། མཐོང་ལ་ན་ཡོད་སེམས་ཚོར་གསར་བ་ཞིག་ཡོད་ར། བོད་ནས་ཡོད་ཉིན་དཔེ་ཉུང་ཉུང་རེད་ད། ད་ཐེངས་ན་ནིང་ལོ་ཉི་མ་ང་ཚོ་བོད་ཀྱི་མ་འོངས་པའི་མདུན་ལམ་འཚོལ་ཞིབ་ནས་འཐུས་ཤོར་བྱེད་པའི་ཀོན་ཕ་རེན་སི་སོགས། འོ་འདི་ནང་ལོགས་ལ་བོད་ནས་སླེབས་ཚར་ཟེར་ཞིག་ང་ཚོ་ཟླ་བ་གསུམ་ཞིག་མི་འདུག་ལ། ཁོང་ཚོ་བོད་ནང་ལོགས་ལ་རྒྱ་ནག་ལ་བསྐྱར་དུ་འགྲོ་མ་ཤོར་ད་གང་ཚོད་ཐོན་ནས་སླེབས་འདུག་ད། ཁ་ཆེ་ནས་མེད་པ། ད་སྐུ་མདུན་ཡིད་བཞིན་ནོར་བུ་དགུང་ལོ་བགྲེས་པོ་ཆགས་བསྡད་པ་ར། འོ་ཅིག་མཇལ་ར་མ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་མཇལ་ཡ་ནས་མ་རེད། ཨ་མ་འོ་དེ་རེད་ཞིག་ད། གཞན་པ་ལ་ད་འཚོ་བ་ནི་བོད་རེད་ད། ཆབ་སྲིད་ལས་ཀ་རེ་མ་བྱས་ན་སྐྱིད་ཏོག་ཙམ་འདུག་ཨ་ནི། འདུག་ལས་དང་འདུག་དེ་མཐོ་སློབ་ནི་ཐོན་ས་རང་འདུག་ད་མ་གཞི་ནས་ལྷ་རོང་རང་ཁ་སང་ཉེ་ཆར་ཡོ་རོབ་ལ་སྐོར་ར་རྒྱག་ཚར་རོ། ད་international first trip རོ། ད་མ་འོངས་པ་ལ་ཅིག་ཕྱི་ལོགས་ག་པར་འགྲོ་སྙིང་འདོད་འདུག་ང་ད་དངོས་གནས་བར་འཛམ་གླིང་ས་ཆ་ག་པར་འགྲོ་ནས་རང་ནས་འགྲོ་སྙིང་འདོད། ག་ཅི་ན་ན་ཅི་ད་ང་རང་ན་བསམ་བློ་ཨེ་འདྲ་བྱེད་ཡ། ཁོ་ཚོ་ལོགས་ཀ་འགྲོ་རེད་ད། ང་དེ་ཅིག་ང་ཨ་འདྲ་འགྲོ་སྙིང་འདོད། མི་གཅིག་མ་འགྲོ་ཟེར་མི་འདུག་ད། ད་བོད་པ་ཅིག་ཨ་ཧྥི་རི་ཀ་ལ་རྒྱུག་ལ་འགྲོ་གི་མི་འདུག་ང་ཨ་ཧྥི་རི་ཀ་ཏུ་འགྲོ་སྙིང་འདོད། ཨ་ནི་དམིགས་བསལ་གྱི་ཨེ་ཤི་ཡའི་ལུང་པ་སུ་ད་ཨུ་ཛི་བེ་ཀི་སི་ཐན་ལ་ཡིན་ད་ཀ་ཛག་སི་ཐན་ལ་ཡིན་འདུག་ད། དོ་འགྲོ་སྙིང་དཔེ་འདོད། སོག་པོ་དུ་ཚོ་ད་ཡིན་པ་ར། ཅིག་ང་རང་ཅི་ད་ནི་འཛམ་གླིང་ནང་ལོགས་ལ་རྒྱལ་ཁབ་ལས་བྱེད་ར་ད་ས་བཀྲ་ཁྲིད་ད་imagination line འདི་imaginary line འདི་བཟོས་ནས་ཅིག་ལུང་པ་ཅིག་པཱ་སི་པོར་འདི་ཞུ་ཡ་ཅིག་ང་དེ་ཀོན་སེབ་དེར་དགའ་བོ་ཅི་མེད་དྲང་པོ་ཟེར་ན། ད་འཛམ་གླིང་མི་ཚང་མ་གཅིག་པ་རེད། ཨ་ནི་ད་ནང་གཅིག་ཡོད་དུས་འཛམ་གླིང་འདི་ར་ད་ཅིག་free movement འགྲོ་ཆོག་ཡོད་ན་ཡག་པོ་འདུག་བསམ་ཡ་ཆོག་ད་སྔོན་མ་ཉམས་ཐུབ་ཅིག་ཨ་ལེ་མེན་དུས་ཚོད་སྐབས་ལ་ད་ཡོད་མ་ར་ད་ཅིག་ཅིག་བར་འགྲོ་ན་འགྲིག་དེར། ཁོ་ཅིག་འཛམ་གླིང་ས་ཆ་ག་པར་འགྲོ་ནས་ར་ན་འགྲོ་ར་ར་ན་འགྲོ་བསམ་འགྲོ་རྐྱང་བྱས་བསམ་བློ་ཡིན་ལ་ཆོག་འདུག་ཨེ་ཀར་ན་ཊ་ཀ་འདུག་ལ། ང་ཚོ་མ་ཤི་འདུག་ལ་ཁོང་ཚོ་ལུང་པ་རང་བཙན་ཡོད་རྒྱུ་རེད། པཱ་སི་པོར་ཡོད་རྒྱུ་རེད་དེ། ནོར་ཐི་མ་མཐོང་མཁན་ནི་མང་པོ་འདུག་ཡ། ཧི་མ་ཅལ་མ་མཐོང་མཁན་ནི་མང་པོ་འདུག་ཡིན་དུས་ང་ཚོ་བཙན་བྱོལ་བ་རེད་དེ། ས་ཆ་མང་པོ་ཁྱེད་རང་ཚོ་ལ་མང་མཐོང་གི་འདུག་ལ་ཡིན་པ་དེ་ཞིག་དངུལ་རུ་ཅིག་ས་ཡ་ལ་ཅིག་དེ་ཅིག་དེ་ལས་ཀ་རང་བྱེད་མ་བྱེད་དཔེ་གལ་ཆེན་པོ་རེད་དེ་ཡང་དེ་ཞིག་ཡ་འཁྱམ་ལོས་ཡ་ཡ། ཨ་མི་ཁཱན་གྱི་བི་ཌིའོ་ཞིག་འདུག་ཡ། ཕ་མ་དེ་ཚོ་གིས་ཁྱོད་རང་ཕ་མ་ལ་ལབ་ཟེར་བ། ཁྱོད་ཀ་ཤི་མིར་ལ་ཡ། དུས་ཤིག་གློད་ནས་བཞག་ཨ་ནི་ལོ་གཅིག་གཉིས་བཞག་བཞག་ལབ་ཤོག་ར་ད་ཀན་ཡ་ཀུ་མ་རི་བར་དུ། ཁྱོད་རང་འོ་དེ་ཁྱོད་རང་དེབ་ནང་ལོགས་ལ་བྱང་རྒྱུ་ལས་མང་ཤེས་ཀྱི་ལབ་ཤོག་ར་ད་ས་ཆ་གསར་པ་འགྲོ་མང་པོ་མཐོང་ཅིག་ར། ཁ་སང་ཡོ་རོབ་འགྲོ་ར་དཔེ་སྐྱིད་བྱུང་སོང་། དེ་ཅིག་ད་ཚོགས་འདུའི་ཐོག་ནས་སླེབས་ར་མི་མང་པོ་སླེབས་དང་དེ། རོགས་པ་མང་རྙིང་པ་ནས་དུས་ཚོད་འདང་མ་སོང་ཡ། དུས་ཚོད་འདང་ཡ་འགྲོ་གོ་ཡོད། ཡོ་རོབ་ལ་ད་ཡོད་ཆེ་པོ་ར་ཡོ་རོབ་ནང་ལ་ཧྥ་རན་སི་ད་ཅོ་ཇར་མ་ནི་ཡ། ཡུ་རོབ་ལུང་པ་དེ་དཔེ་ཆུང་ཆུང་རེད་ད་ཅི་ན་ནི། ཆུང་ཆུང་རེད། བསམ་སྟངས་དེ་ལ་ངའི་གྲོགས་པོ་ཅིག་སྦེལ་ཇམ་བསྡད་ཡོད་རེད། ཁོ་སྦེལ་ཇམ་ནས་ཁོ་ལས་ཀ་དེ་ག་རེ་ལབ་ན་སྦེལ་ཇམ་ནས་ནེ་ཐར་ལེན་ལ་ཁས་ལེན་འགྲོ། ཉི་མ་རྟག་པ་ད་ཉི་མ་རྟག་པ་ལ་ད་གཅིག་བདུན་ཕྲག་གཅིག་ནང་ལེན་འགྲོ་ཟེར་ཤག་སྦེལ་ཇམ་ནས་ནེ་ཐར་ལེན་འགྲོ་ཡ་དེ་ག་རེ་ལབ་ན་མའི་སུར་ནས་སྦེལ་ཀོབ་འགྲོ་གི་འགྲོ་རེད་ཟེར་ནས། ཨ་ལ་ཡ་ཨོ་ཁེ་ཨོ་ཁེ། ཆུ་ཚོད་ཁ་ཤས་ནས་མོ་ཊ་བཏང་སླེབས་འགྲོ། ས་ཆ་ཡག་པོ་འདུག་ད། ཁྱོད་དོ་ཡང་ཡོ་རོབ་ནང་གཅིག་འགྲོ་ཟེར་ན་ཡོ་རོབ་ཡ་གཅིག་ཡ་ཡོན་ག་བ་ལ་འགྲོ་ཆོག་ཆོག་ལོ་གཅིག་འདི་འགྲོ་ཅི་རེད་དོ། ཁོ་ཚོས་ཧ་ཅང་མི་འདུག་བི་ཟ་ནང་ལོགས་ལ་མ་ནེ་སི་བྲིས་ནས་ཁོ་ཚོ། མ་ནེ་སི་བྲིས། དཔེར་ན་ཤེན་གིན་བི་ཟ་ནང་ལོགས་ལ་མ་ནེ་སི་ཨ་ནི་ནེ་ཐར་ལེན་མ་ནེ་སི་ཧྥ་རན་སི་བྲིས་ན་དེ་ལ་འགྲོ་ཆོག་མེད་ལ་ལབ་ཡོད་ཟེར། ད་ཡིན་ནའི་སུད་སི་ད་ཁྱབ་མི་འདུག་འགྲོ་ན་ག་ཚོད་འགྲོ། འགྲོ་ན་མང་མང་། གལ་སྲིད་རང་ང་རང་མ་ནེ་སི་རང་མ་སི། རང་འགྲོ་ཡ་ད་ཧྥ་རན་སི་ལ་འགྲོ་ན་ཧྥ་རན་སི་ལ་ལུང་པ་ཞེ་པོ་ཁོ་ར་ཁོ་ར་བྱས་ན་ཁ་ཅིག་མ་ནེ་སི་ཡོད་རྒྱུ་ནས་ལེན་པས། མ་ནེ་སི་ཡོད་རྒྱུ་ལ་འགྲོ་ན། མ་ནེ་སི་ཡོད་རྒྱུ་ལ་འགྲོ་ན་ང་ད་ལྟ་དམིགས་བསལ་དེ་ཧ་མ་ནེ་འདི་འགྲོ་ར་མ་ས། ད་གནམ་གྲུ་ལ་འགྲོ་དུས་འགྲོ་གི་ཡོད་ན་ཕལ་ཆེར་ལྟ་གི་ཡོད་རྒྱུ་ར། གཞན་ད་ཊེན་དང་དེ་ཚོ་ནང་ལ་ད་ལྟ་གི་མི་འདུག་མཚམས་མཚམས་ཡང་ཅེག་བྱེད་ཀྱི་འདུག་ད། བྱས་ཙང་ཡུ་རོ་པི་ཡན་ཡུ་ནི་ཡན་གྱི་སྤྱི་མཐུན་རྒྱལ་ཁབ་དེ་ཁོ་རང་གི་ཀོན་སེབ་དེ་སྙིང་རྗེ་མོ་འདུག་ངས་ད་ཅི་འོ་དེ་ལབ་ཡོད་ནང་བཞིན་རེད། བོ་ཌར་ཙག་ཙིག་འདི་འདྲ་བྱས་ནས་ད་ཡུ་རོབ་སྔོན་མ་ལུང་པ་ནང་བཞིན་ཡུ་རོ་པི་ཡན་ཡུ་ནི་ཡན་ལབ་དེ་མེད་ན། ཨ་ནི་ཁོ་ཚོ་དཀྱིལ་མ་ལ་ཕར་ཚུར་ཤོད་ལ་ཡང་བི་ཟ་དེ་ཞུ་བདེ་བ་ར་ཡ་ཁག་པོ་འདུག་འོ་ཅིག་སྐུ་མདུན་གྱི་དབུ་མའི་ལམ་ལབ་དེ་ཚོ་འདི་ར་ད་ཀོན་སེབ། རྒྱ་ནག་འོག་ལ་ང་ཚོ་ཡུ་རོ་པི་ཡན་ཡུ་ནི་ཡན་ནང་བཞིན་བསྡད་དགོས་རེད་བ། མིང་འདི་ད་རྒྱ་ནག་མི་མང་སྤྱི་མཐུན་རྒྱལ་ཁབ་རེད་ལབ། ད་ནང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལབ་ད། འོག་ལ་ལུང་པ་སོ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 ་འདུག་ད། ཝོལ་ཀབ་རྩེ་ཡ་ལེན་ན་སྦེལ་ཇམ་དང་དེ་ཚོ་ཊིམ་ལོགས་ལོགས་ལུས་ད། ཨིང་ལན་དང་ཧ་རི་ཚང་མ་ལོགས་ད། ཨིང་ལན་དེ་ད་ཡུ་རོབ་ཡུ་ནི་ཡན་ཡོད་མ་རེད། ཧྥ་རན་སི་དང་ཚང་མ་ལོགས་ལོགས་ལུས་ད། ཡིན་ན་ཡང་མིང་འདི་ཚང་མ་གཅིག་རེད། དཔལ་འབྱོར་དང་ཚང་མ་ཁེ་བཟང་རེད་ད། ཁོ་ཚོ་ང་ཚོ་སོག་པོ་དང་བོད་དང་ད་གཅིག་གྲངས་ཉུང་མི་རིགས་མང་པོ་ར་ཡུ་གུར་དང་ཚང་མ་གཅིག་འདུས་ཡོད་ལབ་པ་དང་། རྒྱ་གར་དེ་འདྲ་རོ་ར་ད་Union of India ལབ་མི་འདི། ཉི་མ་ཚང་མ་ལུང་པ་ལོགས་ར་ཡ། ཁོ་དེ་དཔེ་སྐྱིད་བྱུང་སྐད་ཡུ་རོབ་ལ་སྐོར་ར་རྒྱག་དུས་ཚང་མ་ལ། ཡུ་རོབ། གྲོགས་པོ་དེ་ཚོ་ལས་ཀ་ཡག་པོ་བྱེད་ཀྱི་འདུག་དཀའ་ལས་བརྒྱབ། ད་ཡིན་ནའི་ཁོང་ཚོ་ལ་སྙིང་རྗེ། ངས་ཁོང་ཚོ་ལ་ཞེད་སྣང་ཞིག་ག་རེ་ཚོར་སོང་ལབ་པ། ད་ཁོ་ཚོ་ཕ་མ་མང་ཆེ་ཕྱི་རྒྱལ་ལ་ཡོད་མཁན་འདི་ཚོ། མང་པོ་ལ་སྤུ་གུ་འདི་ཚོ་ཁ་ཤས་ལབ་ཤག་ད། ད་ཚོགས་དང་འགྲིག་བསྡད་པ་ད། མ་རེད། ཁོ་ཚོ་ཡང་མི་སེར་ཆགས་ན་ད་མི། འོ་དེ་མི་སེར་ད་དེ་ཚོ་དཀའ་ངལ་གང་ཡོད་མ་རེད། ཨ་ནི། འོ་དེ་ད་རྒྱ་གར་ནས་ཕར་འགྲོ་བ་ར། ཁོ་ཚོ་མི་སེར་མ་རེད། མི་སེར་རེད། ར། ད་ཁོང་ཚོ་རྗེས་མ་སྤུ་གུ་འདི་ཚོ་བོད་སྐད་དང་བོད་ཡིག་དང་འོ་དེ་གི་ཞེད་སྣང་འདུག་ཨ་སྙིང་རྗེ། འདི་ཚོ་དེང་སང་ཕྱི་ལོགས་ལ་མང་ཆེ་འགྲོ་བོད་སྐད་སྦྱང་ཡ་འགྲོ་དང་བོད་ཡིག་སྒང་ལ་ཐོས་སྣང་ཆེ་འགྲོ་དང་འདི་འདྲའི་ཚིག་ཚིག་འགྲོ་མང་པོ་འདུག་ཡ། བྱས་ཅིག་དང་སྙིང་རྗེ་ད་ག་ཚོད་ཞིག་ཅིག་ཡོང་ཐུབ། གཟའ་མཇུག་སློབ་གྲྭ་ནས་ནི་ད་བདུན་ཕྲག་གཅིག་ནས་ཉི་མ་གཅིག་ཞིག་ཐོན་ཡོང་བ་ཡིན་ད་འདི་མེད་པ་ད་འདི་དཔེ་ཡག་པོ་ར་ད། ད་ཡིན་ནའི་འདི་ཁ་ཡོད་ལག་ཡོད་ག་ཚོད་ཞིག་གི་ནུས་པ་ཤུགས་ཆེ་ཐོན་གི་ལས་ཆོག་ར། དེ་ད་ང་ཚོ་རྒྱ་གར་དང་ཊི་སི་དང་མ་སུ་རི་ཕ་གིའི་སློབ་གྲྭ་དང་ཅིག་བསྡད་ཤེས་ནས་ཁོ་ཚོ་ཤེས་འགྲོ་ར་ལས་ཕ་མ་ཚོ་སེམས་ཁྲལ་འོ་དེ་རེད་ད། ཁ་ད་ཁ་མེད་རྒྱ་གར་ནང་ལོགས་ལ་ཡང་ད་ཅིག་སྐུ་མདུན་དགུང་ལོ་བགྲེས་པོ་བྱས་ནི་རྗེས་མ་མི་ཚང་མ་ད་རྗེས་མ་ག་ཅི་རུ་བྱེད་ཀྱི་ན་བསམ་སེམས་ཁྲལ་བྱེད་ཀྱི་ད། ཡིག་ཆ་དེ་ཚོ་ནི་བརྟན་པོ་མེད། ང་ཚོ་རྒྱ་གར་ནང་ཁྲིམས་ཐོག་ནས་ང་ཚོ་ག་རེ་ཧ་གོ་ཡ། ང་ཚོ་རེ་ཕུ་ཇི་མ་རེད་ད། ཁྲིམས་ཐོག་ནས་ང་ཚོ་འདི་རེད། ཕོ་རེ་ནར་རེད། རེ་ཕུ་ཇི་ཀོན་ཝེན་ཤན་ལ་འདི་ནང་ལ་ཁོ་ཚོ་རྒྱ་གར་གྱི་སའིན་རྒྱག་ཡོད་མ་རེད། རེ་ཕུ་ཇི་ང་ཚོ་གཅིག་པུ་མ་རེད། བང་ལ་དེཤ་དང་དེ་ཤྲི་ལང་ཀ་དང་དེ་མི་མང་པོ་སླེབས་པ་ར། ད་ང་ཚོ་དམིགས་བསལ་གྱི་ད་ཐོབ་ཐང་དེ་ཡག་པོ་སྤྲད་རེད་ད། ང་ཚོ་RC ནང་ལོགས་ལ་ང་ཚོ་དེ་ཕོ་རེན། FRRO རེད། ཕོ་རེན་ཁོ་རང་ཕྱི་རྒྱལ་གྱི་མིང་ཐོག་ནས་བསྡད་པ་རང་ཚོ། དེ་རིང་ཟབ་སྦྱོང་འགྲོ་སོང་། ཟབ་སྦྱོང་ཨ་ད་དེ་ཟབ་སྦྱོང་རེད། ཟབ་སྦྱོང་རེད་དེ། ཟབ་སྦྱོང་མ་རེད། ཟ་སྦྱོང་རེད་ལབ་ཅོ། ཟ་ཟ་ཟ་བསྡད་ཅོ། ཟ་གི་ཟ་གི་ཨ་ཤེས་གི་ཤེས་གི། ཨ་ནི་ང་ཚོ་སྤྱིར་བཏང་ནས་འོ་དེ་འདྲའི་རུ་སྐད་ཆ་རུ་ཡིན་ན། མི་གི་ནོར་མལ་ཀོན་ཝར་སེ་ཤན་ལ་ཨ་འདྲ་སླེབས་ཐུབ་ན་ཡག་པོ་འདུག་ད་ང་རང་ནི་ད་ག་རང་ལ་ཆོས། ང་རང་ལ་ར། སེམས་པ་དེ་ལས་སྐད་ཆ་གཅིག་ག་ལོག་ད། ཤེར་གཏམ་དུ་ལ་ར་ད་ང་ཁྱེད་ག་ལོག་ཤེར་གཏམ་དུ་ད་སྐད་ཆ་གཅིག་གོ་སི་པིང་རུ་ནི་བྱེད་དུ་ན། ད་འདི་ཏིས་ཏིས་འགྲོ་བ་མི་ཏིས་ཏིས་བྱེད་ཨ་བྱེད་བ་བྱེད་ར་མི་རྒྱུ་མ་རུ་རེད། ད་ཡིན་ཁམས་ན་ཡིན་རུ་སྐད་ཆ་ཞུ་ན། དེ་སྤུ་རྡོ་ཡ། འདི་གཞུང་གི་ནང་ལ་ལ་ཅིག་ཆབ་སྲིད་འགྲོ་ད་དེ་ནི་སྐད་ཆ་ཆགས་ལ། ད་ག་རེ་དམ་བཅའ་ཁོང་རུ་མ་བྱེད་ད་ལ་ཡ་འགྲོ་ད་ཡང་ཅིག་ཆབ་སྲིད་ང་ཚོ་དོ་སྣང་མེད་འགྲོ་མི་ལ་ཡ་འགྲོ་ལ་བྱེད་ད། ང་ཚོ་ཆབ་སྲིད་དོ་སྣང་ཡོད་ནའི་རེད་མེད་ནའི་རེད། ཆབ་སྲིད་ང་ཚོ་ལ་དཔེ་དོ་སྣང་ཡོད་རེད་ད། ཁོ་ད་ལོ་གོ་དོན་ཡང་སྒྲོན་པས། ཕྱི་ཟླ་དྲུག་པའི་ཟླ་མཇུག་དང་བདུན་པ་ནང་ལ་རྒྱལ་བ་རིན་པོ་ཆེ་གོ་དོན་འདུག་ད། ད་ང་མགྱོགས་པོ་རྡ་རམ་ས་ལ་འགྲོ། ཐུབ་པ་དེ་མགྱོགས་པོ་རྡ་རམ་ས་ལ་འགྲོ་ཡ་འདྲ་དེ། འདི་ལྡི་ལི་ལ་ཁང་པ་ཞིག་འདི་གཡས་ཡིན་ལ་ཡིན་ནས་ཟེར་ཚང་མ་གོ་ཡིན་ཡིན་ན་ཨེ་པར་མེན་ཊི་ཞིག་ཡོད། ཨ་ནི་ཚང་མ་རྡ་རམ་ས་ལ་གོ་སྟོན་སྐབས་ལ་ཆོས་པ་ཚེ་རིང་གི་ཨ་མདོ་གཞས་ཤིག་བཏང་གི་རེད། ཟུར་ངོས་ཞིག་ལ་ཆོས་པ་ཚེ་རིང་ནི་ཨ་མདོའི་གླུ་ཞིག་ལེན་གི་རེད། རྡུང་ལེན་མཉམ་དུ། རྡུང་ལེན་རེད་འདི་ལ། རྡུང་ལེན། མེན་ཌོ་ལིན། རྡུང་ལེན་རང་བཏང་གི་རོ། ང་འདྲ་མིན་ཤེས་ཀྱི་ཡོད། མེན་ཌོ་ལིན་ཤེས་མེད། འོ་དོ་ཟེར་ག་ཨ་ནི་ཁ་ལག་ཆེན་པོ་བྱུང་སོང་། སྐད་ཆ་ད་འདི་ནང་ལ་མ་གོ་ཡ་དེ་འདྲ་སྐད་ཆ་འདི་འདྲ་བཤད་པ་ད་འདི་དེ་འདྲ་སྒྲ་འཇུག་བྱེད་མི་དགོས་བྱས་ར། འདི་བྱས་ཨ་ནི། तब तक के लिए सुरक्षित रहे, सावधान रहे। ཨ་མདོ་གི་ཧིན་དི་སྐད་འདི་འདྲ། Tibet Kitchen. Tibet Kitchen. དེ་ལ། ཡག་པོ་འདུག་རོ། ཁོ་ཡང་ང་ད་ཐ་མ་ཅིག་ལས་རྒྱུ་དྲན་པ་འགྲོ་ཅིག་འདི་ཡང་ཁོ་ཡག་པོ་འགྲོ་ཅིག་མེ་སེ་ནམ་སི་སི་ཊེམ་མི་འདུག་འདི་སྐད་ཆ་འགྲོ་ཤེས་ཅིག Work space ཡག་པོ་འདུག Work space ལ་ནི་ཤ། གཞིས་ཆགས་དེ་ཚོ་ནང་ལ་འདི་དགོས་ཕྱི་ནང་ནས་མི་འདི། ཁུ་སིམ་པོ་ཞིག་ད་འདི་ད་མར་དུ་ཕྱིན་པ། ཇ་ཁང་དང་work space མཉམ་དུ་འདུག་གཞིས་ཆགས་དུ་ཡིན་ན་ང་ཚོ་དམིགས་བསལ་བོད་པའི་གཞིས་ཆགས་དུ་ནང་ལོགས་ལ་དེབ་ཁང་དེ་འདྲ་འདུག་དེ་ཚོ་ང་ཚོ་བེད་སྤྱོད་བཏང་ཡག་གི་གོམས་གཤིས་དེ་སྦྱར་ཐུབ་ན་ཡག་པོ་རེད་ཟེར། སྦེལ་ཀོབ་དང་བཀྲ་ཤིས་ལྷུན་པོ་དང་སེ་ར་དེ་ཚོ་ལ་དཔེ་མཛོད་དཔེ་ཡག་པོ་འདུག་ཨ་ནི་གཞོན་སྐྱེས་དེ་ཚོ་དཔེ་མཛོད་དུ་འགྲོ་ཡ་འགྲོ་ད་ཕལ་ཆེར་དཔེ་ཁག་པོ་རེད་ཤག་བཀྲ་ཤིས་བདེ་ལེགས་འགྲོ་རེད་ཤག་ད། ང་ཚོ་བོད་པའི་གནད་དོན་འདི་30་ཁེ་རེ་གཅིག་པོ་སྐད་རྒྱག་ན་འགྲིག་གི་རེད་བསམ་གྱི་ཡོད་ཟེར་རེད། ང་ཐོན་མི་དེ་ན་མང་པོ་མང་རེད་ཟེར་ཡང་། སྐུ་ཞིག་ཇུ་མ་ནི་སྤུ་དེ་སྐད་མ་བཏང་རོགས་བྱེད། སོ་སོའི་སེམས་ཀྱི་སྐད་ཆ་རོ། སེམས་ཀྱི་སྐད་ཆ་རོ་ཡ། མི་གཅིག་གོ་ནས་གོ་དེ། ཨ་ནི་ཡང་རང་ད་ཅིག་སྐད་ཆ་དེ་ཡང་མི་མང་པོ་ཞིག་ལ་ཡང་ཕན་ཐོགས་འགྲོ་གི་རེད། ཆུ་པ་ཚོའི་སེམས་ཤུགས་ཡོད་ཡོད་ད། ཁྱེད་ཚོས་དངོས་གནས་ཡོད་སེམས་ཤུགས་ཡོད། དེ་མང་ཚོ་མའི་སོར་ལ་ཁམས་ཚན་བཞི་ཡོད། ལྷག་དཀར་ཁམས་ཚན་རྒན་ད་ལ་རེད་ད། ཁོ་རང་གཞས་འཁྲབ་གི་མ་རེད། གཞས་བཏང་གི་མ་རེད། ད་ཡིན་ནའི་ཁོ་གི་ལིཌ་ཞིག་རེད་ད། མའི་སོར་ཉི་མ་ལྷག་དཀར་ཁམས་ཚན་ཞེ་དྲག་ཞེ་དྲག་ཏིབ་ཏུ་ནི་ཁག་པོ་རེད་ད། ཀྲོབ་ར་ད། བྷ་སི་ཀེ་ཡིན་ནའི་རེད། རྩོམ་ཡིན་ནའི་རེད། ཌི་བེཊ་ཡིན་ནའི་རེད། གཞས་སྣ་འཁྲབ་སྟོན་ཡིན་ནའི་རེད། ད་རང་དེ་དགོང་དྲོ་ཁ་ལག་ཆགས་སྟེ་གི་ད་ངས་བཟོ་ཡ་མི་འདུག་ལ། ད་རང་རེད། སྙན་པོ་རེད། དགོང་དྲོ་ཁ་ལག་ད་སྙན་པོ། ད་དུང་དགོང་དྲོ་ཁ་ལག་ཟ་ཡ་རེད། ཤ་ཇེ་མ། མེད་མེད་མེད་མ། ཁོ་ཇིམ་འགྲོ་ཡ། བྲེལ་ལ་མེད་བྲེལ་ལ་མེད། ད་འགྲོ་མ་རེད་ཡ། འགྲོ་མ་རེད་མེད་མེད། ད་དེ་ཁ་ལག་ཟ་རོགས། རང་བྲེལ་ལ་ཅི་ནས་འགྲོ་ཁ་ལག་བཙོས་ཏེ་ཨ་ནི་ཆུ་ཚོད་ད་ལྟ་7པ་དང་8པ་9པ་ཙམ་ལ་ཡང་འགོ་ནས་ཐུག་མ་རེད། བྷི་རེག་ཅིག་ལེན། ད་རང་། ཟ་ཟ། ནས་མཐོ་སློབ་ལ་འདི་གྲོགས་པོ་ཚེ་ལོ་རྒྱལ་བྱས། འདི་ཆོས་པ་ཚེ་རིང་བྱས། ཧེར་མོ་ལས་བཀྲ་ཚེ་རིང་། ཁོང་ཚོ་ང་ཚོ་ད་ལྟད་མོ་ལྟ་འགྲོ་ར། རྒྱ་གར་ལྟད་མོ་ལྟ་འགྲོ་ར། འདི་ཆ་བ་ནང་ལ་ཨ་པ་པ་པ་ཆ་སང་པོ་ཡོད་ཡོད་རེད། ཁོ་ཧིན་དི་ཤེས་ཀྱི་མི་འདུག་ཧིན་དི་ཤེས་ཀྱི་མི་འདུག་ཨ་ནི་ང་དཀྱིལ་མ་རེད་དེ། ཁོ་ཚོ་འགྲེལ་བཤད་རྒྱག་པར་ད་ང་ཚོ་མ་སུ་རི་དེ་ཚོ་ཧིན་དི་དེ་ཡག་པོ་ར། ལ་སྟེར་དེ་སར་ཧི་རུ་སུ་རེད་དེ་ཆོ་ཡོད་རེད་ད། ཧེར་མོ་ལས་དེ་དམིགས་བསལ་གྱི་དཔེ་ཆ་སང་པོ་རེད། ག་ལ་ག་ལ་ལ་དེ། ག་ལ་འགྲེལ་བཤད་རྒྱག་ཤུགས་དཀྱིལ་མ་ལ་དེ་ལ་ཡིན་གཞན་པ་ཞིག་འགྲོ་ཚར་དེ་ཀོན་ཝར་སེ་ཤན། ཉི་མ་དེ་ཁོང་ཚོ་འུ་ཐུག་ཡིན་ཟེར་ར། ང་ཤེས་ཀྱི་འདུག་མི་འདུག་ལྟ་ཡིན་ཟེར། པ་མ་ཤོར་གི་ཚེ་ལོ་ནང་ཞིག་སྤྲོད། ཡ་ལྷ་རོང་ད་དེ་རིང་གི་ཅི་འགྲོ་མི་འགྲོ་དེ་མཚམས་བཞག་ཡ་མེད། ད་ཁ་ལག་ཡ་རྫོགས་རོགས་བྱེད་འདུག་དེ། ཚང་མ་ལ་ཐུགས་རྗེ་གནང་། དེ་རིང་གི་ལེའུ་འདི་འདུག་ཅིག་མཚམས་བཞག་ཆོག་པ་བྱས། ཨ་ནི་ཆོས་པ་ཚེ་རིང་གི་བརྙན་ཐུང་གཟིགས་མཁན་ཕྱོགས་ཡོངས་ག་བ་ག་ས་བཞུགས་ཕྱོགས་བཞི་མཚམས་བརྒྱད་ནས་ཨ་ནི་ཆོས་པ་ཚེ་རིང་གི་བརྙན་ཐུང་གཟིགས་མཁན་ཨ་མདོ་བ་ཡི་ཨ་ནི་བརྙན་གཟིགས་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། རེད། མི་ལ་དགའ་ན་དགའ་རྟགས་རྒྱབ། ཨ་ནི་ཕྱོགས་ནང་ལོགས་ལ་ཚོགས་ཞུགས་བྱས། ཚོགས་ཞུགས་བྱས་རོ། ཚང་མ་ས་ཆ་ག་པར་བསྡད་ཡོད་ནའི་སྐྱིད་པོ་ཡོང་བ་ཤོག་ལུས་སེམས་གཉིས་ཀ་བདེ་པོ་ཡོང་བ་ཤོག་ཚང་མ་ལ་བཀྲ་ཤིས་བདེ་ལེགས། གཟིམ་ས་བདེ། འདི་གཟིམ་ས་བདེ་རེད། Good night རེད་ད། ལེ་ཚན་རྗེས་མའི་ནང་མཇལ་ཡོང་ཡོད་མ་རེད། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ངའི་མིང་ལ་ལྷ་རོང་ཡིན།